སྐར་མ་གཅིག་རིང་ག་ལ་ཏེས་ཅིག་མི་ཁ་ཤས་ཅིག་སླེབས་ཡ་ལ་སྒུག་གི་ཡིན། དགོངས་དག་ད། དེ་དེ་རིང་དྲ་རྒྱ་འདི་གི་ཏེས་ཅིག་དཀའ་ངལ་ཅིག་འདུག་རོ། གསན་གྱི་འདུག་པས། སྐད་དེ་ཚོ་ཡག་པོ་གོ་གི་འདུག་པས། ལགས་སོ། ད་དེ་ནས་འགོ་ཚུགས་ཀྱི་ཡིན་རོ། ཐོག་མ་དེ་བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་གི་སྐད་ཆ་བཤད་འདི་ཆབ་སྲིད་སྤྱི་ཁོག་གི་ཆེད་དུ་མེད་རོ། ཨ་ནི་མ་ཟད་དེ་རིང་གི་སྐད་ཆ་འདི་འདི་ལས་ཏོག་ཙམ་གཏིང་ཟབ་པ་ཅིག་རོ། ཅིག་སེམས་པ་སྐྱོ་བོ་འདྲ་བོ་ཅིག་རོ། སྐྱོ་ལྷང་ལྷང་ཅིག་དང་། ཨ་ནི་བོད་མི་ཚང་མའི་གི་སེམས་ལ་སེམས་ཚོར་སླེབས་དགོས་ཡ་ཅིག་དང་། བོད་མི་ཚང་མས་དེ་ལ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་། སོ་སོ་རྒྱལ་ཁབ་དང་སོ་སོའི་གི་མི་ལ་ཤ་ཞེན་ཡོད་མཁན་དང་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་ཡིན་པ་ར་ཅིག་ཡིན་ན། དེ་ལ་ཏོག་ཙམ་ཅིག་ཐུགས་འཚབ་གནང་དགོས་ཡ་ཅིག་དང་། སེམས་ནང་ལོགས་ལ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་གི་ད་དུས་ཚོད་འདྲ་བོ་ཅིག་ལ་སླེབས་ཤག་བསམ་གྱི་འདུག་ར་བ། ད་དེ་རིང་གི་གནད་དོན་འདི་ངས་ག་རེ་བཤད་ཡ་ཡིན་ལབ་པ་ར་ཅིག་ཡིན་ན། ཉེ་ཆར་ད་ལྟ་ངའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་ཡང་ང་དང་ཁྱོད་འདྲ་བོ་ཅིག་རོ། བཟའ་ཚང་ཅིག་ལབ་རོ། ཁྱོད་ཀྱི་བཟའ་ཚང་དང་ངའི་བཟའ་ཚང་འདྲ་བོ་ཅིག་ཨ་ནི་ནང་གཅིག་གཟིམ། མི་ཚེ་གཅིག་མཉམ་དུ་སྐྱེལ་གྱི་ཡིན་ལབ་རོ། ཨ་ནི་མི་ཚེ་གི་མདུན་ལམ་གཅིག་ཕུགས་རྒྱང་རིང་པོ་གཅིག་ལ་བསམ་བློ་བཏང་། མཉམ་དུ་བསྡད་ནས་བཟའ་ཚང་བྱས་ནས་བསྡད་ནས་རོ། ཨ་ནི་གཅིག་མ་འོངས་པ་མཉམ་དུ་གོམ་པ་མདུན་སྐྱོད་རྒྱག་གི་ཡིན་ལབ་ནས་དེ་འདྲས་ཀྱི་ཐག་གཅོད་བྱས་བཞག་པའི་གི་བཟའ་ཚང་གཅིག་རོ། ད་རྒྱག་རེས་ཞེ་པོ་བརྒྱབ་བསྡད་ཤག་ད་བཟའ་ཚང་འདི་ཁ་འཐོར་ཡ་ལ་ཉེན་ཁ་སྒང་ལ་སླེབས་བསྡད་ཤག་ཁ་འཐོར་ཡ་ལ་གི་ཉེན་ཁ་སྒང་ལ་སླེབས་བསྡད་ཤག་རོ། ད་འདི་རྒྱུ་མཚན་ག་རེ་རེད་ལབ་ན་ཆབ་སྲིད་རེད་ཤག་ཡང་ཆབ་སྲིད་ཅིག་ག་ལབ་དགོས་རེད། ད་ང་ཚོ་བོད་དང་རྒྱ་དང་དེ་འདྲའི་གི་སྐད་ཆ་རེད་མི་འདུག་རོ། ཅིག་ང་ཚོ་ག་ལབ་དགོས་རེད་ད། བོད་པ་དང་རྒྱ་མི་ལབ་ནས་ཆབ་སྲིད་ཅིག་ཡོད་རོ། འོ་འདི་ཆབ་སྲིད་དེ་རེད་མི་འདུག་ད་དེ་ལ་ང་རང་ཚོ་ཚང་མས་ཧ་གོ་གི་རེད། གཞི་རིམ་མི་མང་ལབ་ཡ་ཅིག་ཡོད་རོ། ད་ང་ཚོའི་གི་ཁོ་རང་ཚོ་གི་གཞི་རིམ་མི་མང་ལབ་ནས་ཅིག་མིང་ཅིག་བཏགས་ཡོད། ཚོགས་པ་དེབ་སྐྱེལ་མེད་པའི་ཚོགས་པ་ཅིག་རོ། ཨ་ནི་ད་ང་རང་ཚོ་གི་ནམ་རྒྱུན་ཁ་རྒྱུན་ལ་བོད་པའི་གི་ཁ་རྒྱུན་ལ་ག་རེ་བཤད་ཀྱི་ཡོད་རེད། དར་ནག་ཚོགས་པ་ལབ་ཡ་ཅིག་སྐད་ཆ་ཅིག་བཤད་ཀྱི་ཡོད་རེད། དར་ནག་ཚོགས་པ་ལབ་ཡ་དེ་རོ། ཡིན་ནའི་འདི་དར་ནག་ཚོགས་པའི་གི་ཚོགས་པ་འདི་ཁོ་རང་ཚོ་གི་ལབ་ཡ་ལ་གཞི་རིམ་མི་མང་ལབ་ཡ་དེ་རོ། འདི་ཚོགས་པ་འདི་གི་བདེན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁོ་རང་ཚོ་བདེན་པ་ལ་ལངས་ཀྱི་ཡོད། བོད་སྤྱི་པའི་སྤྱི་གི་ཆེད་དུ་ལངས་ཀྱི་ཡོད་རོ། མི་མང་གི་ཆེད་དུ་ལངས་ཀྱི་ཡོད། But ངེད་ཀྱི་མཐོང་ཡ་ལ་འདི་ལས་ལྡོག་ཕྱོགས་མཐོང་གི་འདུག་ག་དུས་ཡིན་ན་ང་ད་ལྟ་བར་དུ་སྐད་ཆ་བཤད་བསྡད་པའི་བརྒྱུད་རིམ་ལ་རོ། ངས་འདི་ལྡོག་ཕྱོགས་མཐོང་གི་འདུག་ད་འདི་ངེད་ཀྱིས་ད་རིང་འདི་སྐོར་ལ་ཅིག་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ཨ་ནི་ད་སྐད་ཆ་འདི་ངེད་ཀྱིས་འདི་བརྙན་འདི་སྟོན་གྱི་ཡིན། བརྙན་འདི་ལྟ་ཚར་བའི་རྗེས་ལ་འདིའི་སྒང་ལ་སྐད་ཆ་ཅིག་བཤད་ཀྱི་ཡིན་རོ། འོ་འདི་ཡིན་དུས་ཙམ་པ་ལ་དང་པོ་བརྙན་འདི་གཟིགས་རོགས་བྱེད། སྐར་མ་གཅིག་ཞུ། ངའི་སྐྱེ་དམན་དང་བུ་མོ་གཉིས་ཀ་གིས་ངའི་གི་བོད་རྩ་དོན་དོན་དག་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་མ་འགལ་ཡ་ཅིག་དང་། ཨ་ནི་བོད་མིའི་རྩ་དོན་ལ་ཅིག་ཐུག་ཡོང་དུས་ག་ནས་བཀའ་བོང་གུ་གོ་ཞིག་མ་ཤེས་ནས་ངས་ཨ་ནི་གཞི་རིམ་མི་མང་གི་ད་རྒྱུན་ལས་ལབ་དགོས་རེད་པས། ལས་ཀ་ལབ་དགོས་རེད། ད་ཧ་རུ་བོ་རུ་ཅིག་བྱེད་བསྡད་དུས་ག་ནས་ངའི་བཟའ་ཟླ་དེ་འདོད་པ་ཡོད་ས་མ་རེད། ཡིན་ནའི་ངའི་སྐྱེ་དམན་པད་མ་ལྷ་མོ་གི་རྒྱབ་ལོགས་ལ། ངའི་སྐྱེ་དམན་དེ་ཁམས་པ་རེད་བ། ངའི་སྐྱེ་དམན་གྱི་རྒྱབ་ལོགས་ལ་ཡང་གཅིག་མེད་ན་དྲན་འདུག་ཡང་མིན་ན་པེ་ཤག་སྤྲད་ནས་དང་པོ་ཁྱོ་ག་དེ་བསད་ཤོག་ལབ་ཡ་ས་རེད། ཉི་མ་ད་རིང་ང་ལ་གྲི་ཁྱེར་ནས་བསད་པ་སླེབས་སོང་། ད་ང་དཔེ་མ་སྲིད་བློ་ཕམ་བྱུང་། ད་ང་དེ་མ་འགྲམ་རང་འགྲམ་ཁེལ། ད་ཡིན་ནའི་ལམ་སྟོན་འདྲ་པོ་དེ་རྒྱལ་པོ་ལགས་ཀྱིས་དངོས་གནས་རྒྱལ་པོ་བཀྲ་ཤིས་དོན་གྲུབ་ཀྱིས་ཐག་བཅད་བྱས་ནས་ནང་འགྲིག་བྱས་ནས་ད་མོ་རང་གི་ཡིག་ཐོག་ལ་ད་བྲིས་སོང་སྟེ། ང་ཡིན་ན་ད་ལྟ་སེམས་པ་ནང་ནས་དོན་མི་འདུག་འདི་ང་གང་མང་མང་བཀྲམ་གི་ཡིན། འདི་ཕར་གང་མང་མང་བཀྲམ་རོགས་བྱེད། འདི་སྐྱེ་དམན་འདི་གི་རྒྱབ་ལོགས་ལ་གཅིག་འདུག་ང་བསད་ལབ་མཁན་ཅིག་ད་ངས་མ་ཤི་སྔོན་ལ་སྐད་ཆ་འདི་བཤད་བཞག་ན་མི་མང་ཚོ་མཁྱེན་རྟོགས་མ་ཡོང་། འདི་ང་རང་བསམ། ད་སྐད་ཆ་འདི་རེད། སྐད་ཆ་འདི་ད་ཅི་ངས་བཤད་པ་ནང་བཞིན་རེད་བ། ཁྱོ་ག་སྐྱེ་དམན་གཅིག་བཟའ་ཚང་གཅིག་རེད་བ། ཨ་ནི་མི་ཚེ་གཅིག་མཉམ་དུ་སྐྱེལ་གྱི་ཡིན། རེད་བ། ཨ་ནི་སྤུ་གུ་བུ་མོ་གཅིག་ཡོད་ས་རེད། དེ་འདྲ་ལྟ་དེ་དུས་མི་ཚེ་གཅིག་མཉམ་དུ་སྐྱེལ། མི་ཚེ་གི་མདུན་ལམ་ལ་བསམ་བློ་བཏང་། མི་འདོད་ནང་གཅིག་ཟིན། རེད་བ། དེ་འདྲའི་གི་ཨ་ནི་ག་ལ་བར་ད་འཚོ་བ་སྐྱེལ་བསྡད་མཁན་གྱི་འདི་ད་རིང་གི་ཆབ་སྲིད་ཁོ་རྒྱ་མི་ངས་བོད་ངའི་ཕ་མ་བསད་སོང་། ངས་བོད་ཟ་སོང་ལབ་ནས་སྐད་ཆ་གང་དགོས་ཀྱི་ཆབ་སྲིད་དེ་འདྲས་མ་རེད། ཆབ་སྲིད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་རང་རྒྱལ་གཞན་ཕམ་ལབ་ཡས་ཀྱི་ཨ་ནི་དེ་འདྲས་ཀྱི་ཨ་ནི་ག་ལ་དམིགས་ཡུལ་གཅིག་སྒང་ནས་བཙུགས་བཞག་པའི་གི་ཚོགས་པ་གཞི་རིམ་མི་མང་ལབ་ཡས་ཅིག་བཙུགས་རེད་བ། སྤྱི་བཏང་གི་ཞུ་གཏུག་བྱེད་པའི་སྐབས་ལ་གཞི་རིམ་མི་མང་གི་མིང་སྒང་ལ་འགྲོ། རེད་བ། ཞུ་གཏུག་བྱེད་པའི་སྐབས་ལ་གཞི་རིམ་མི་མང་གི་མིང་སྒང་ལ་འགྲོ། དྲག་སྤྱོད་དང་མི་ལ་སྡུག་རིགས་ངན་རྫས་དང་ཨ་ནི་ཁ་དང་ཚིག་སྡུག་ཅག་ལབ་དགོས་ཡས་ཀྱི་ཨ་ནི་འདི་འདྲའི་གི་དུས་ཚོད་ཅིག་སླེབས་དུས་ཙམ་པ་ལ་ཁ་ཐུག་ཁོ་རང་ཨ་ནི་དར་ནག་ཚོགས་པའི་གི་མིང་སྒང་ལ་བེད་སྤྱོད་བྱས་ནས་དར་ལྕོག་ནག་པོ་འཁྱེར་ནས་འགྲོ་བསྡད་མཁན་གྱི་ད་མི་འདི་ཚོ་ཆགས་བསྡད་ཡོད་རེད་བ། གཞོན་སྐྱེས་ཚོ་གིས་དྲག་སྤྱོད་ཀྱི་ལས་ཀ་བྱེད། རྒན་གོག་ཚོ་ཨ་ནི་གཅིག་ལོ་དགུང་ལོ་བགྲེས་པོ་ཆགས་པ་དང་ཨ་ནི་རྒན་གོག་ཚོ་དངོས་གནས་ཁོ་རང་གཅིག་ད་ཏེས་གཅིག་གཟུགས་པོའི་གི་གནས་སྟངས་ཀྱི་ཆ་ནས་ལོ་ཡར་རྒས་ཡོང་དུས་ལོ་རྒན་པོ་ཆགས་བྱེད་དུས་ཙམ་པ་འདི་ཚོ་ཚང་མ་ཨ་ནི་གཅིག་ཞི་བའི་གི་ངོ་རྒོལ་འདྲ་བོ་རྒྱག་ཡ་དང་སྐད་འབོད་རྒྱག་ཡ་དང་གཞུང་ལ་གཅིག་ཨ་ནི་ཁ་གཏད་བཅག་ཡ་གི་རིགས། ཁ་ནས་ཁ་གཏད་བཅག་ཡ་གི་རིགས་རྒན་གོག་བེད་སྤྱོད་བྱེད། རེད་བ། ཨ་ནི་གཅིག་མི་ལ་གདུག་རྩུབ་དང་མནར་གཅོད་བཏང་ཡ་དང་མི་ལ་གཅིག་མཐོང་ཆུང་བྱེད་ཡ་དང་མི་ལ་ཚིག་ངན་སྡུག་རིགས་ངན་རྫས་ལབ་ཡ་གི་ལས་འགུལ་འདི་གཞོན་སྐྱེས་ཚོ་གིས་བརྩམས། དར་ལྕོག་ནག་པོ་འཁྱེར་ནས་འགྲོ་མཁན། རེད་བ། འོང་དེ་འདྲས་ཀྱི་བྱེད་བསྡད་མཁན་གྱི་ཨ་ནི་ཚོགས་པ་དེ་རེད། རེད་བ། ཡིན་ནའི་ཁོ་རང་ཚོ་གི་བཤད་ཡ་འདི་ཚོ་ཚང་མ་ད་ཅི་ངས་ལབ་པ་ནང་བཞིན་རེད། བོད་སྤྱི་པ་དང་རྩ་དོན་དང་མི་མང་དང་ཨ་ནི་གཅིག་རྒྱལ་ཁབ་སྲུང་སྐྱོབ་ཀྱི་དོན་དག་ལ་ཡིན་མདོག་མདོག་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ངས་ཀྱི་འདི་ལ་ག་དུས་ཡིན་ན་གཅིག་ཨ་ནི་ལྡོག་ཕྱོགས་གཅིག་མཐོང་གི་འདུག་རེད་བ། ག་རེ་བྱས་ནས་ལྡོག་ཕྱོགས་མཐོང་གི་འདུག་ག་རེ་བྱས་ནས་མཐོང་གི་འདུག་ལབ་པ་ར་ཅིག་ཡིན་ན་ངས་ཀྱི་མཐོང་སྟངས་འདི་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ཁོ་རང་ཚོ་གཅིག་མིག་བཙུམ་ནས་རེད་བ། ཡིད་ཆེས་བློས་འགེལ་གཅིག་སྒང་ནས་ཆབ་སྲིད་པ་གཅིག་ལ་རེད་བ། ཡིད་ཆེས་བློས་འགེལ་བྱས་ནས། དཔེར་ན་ད་ལྟའི་གི་སྐབས་སུ་བབས་པའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བདམས་ཐོན་སྲིད་སྐྱོང་ཡང་བྱས། ཨ་ནི་སྤྱི་འཐུས་ཁ་ཤས་ཅིག་ལ་ཨ་ནི་ལོ་ཡལ་ཊི་ལབ་ཡོད་རེད་བ། ཨིན་ཇི་སྐད་ལ་མ་སོང་ན་ལོ་ཡལ་ཊི། སོ་སོ་གི་བེད་ཁོ་རང་ད་ཡིད་ཆེས་བློས་འགེལ་རེད་བ། ཚང་མ་བྱེད་བཞག་ས་མི་རེད་བ། མི་སྒེར་གྱི་མི་ལ་ཨ་ནི་ཡིད་ཆེས་བློས་འགེལ་བྱས་ནས། སྤྱི་འཐུས་ཁ་ཤས་ཅིག་ལ་ རེད་བ། ངས་ཨ་ནི་ངས་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་རེད་བ། ཨ་ནི་འདི་གི་ག་ལབ་དགོས་རེད། སྲིད་སྐྱོང་དང་ད་ལྟའི་གི་ལས་ཐོག་ག་ལ་བདམས་ཐོན་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཁ་ཤས་ཅིག་ལ་དཔེ་ཁོ་རང་ཡིད་ཆེས་བློས་འགེལ་བྱས་ནས་ཨ་ནི་ཁོང་ཚོ་ལ་ཁ་གཏད་བཅག་མཁན་སུ་འདྲ་ཅིག་ཡིན་པ་འདྲ་ཅིག་ཡིན་ན། ད་འདི་ཅིག་འདི་ཚོ་ལ་ཅིག་སྒེར་གྱི་ཐོག་ནས་ཨ་ནི་ཅིག་ཚིག་ངན་སྡུག་རིགས་ངན་ཚད་ལབ་ཡ་དང་ཨ་ནི་ནང་མི་ཡ་ཅིག་བྲུས་ནས་ཅིག་མི་འདི་ལ་ནོར་འཁྲུལ་ཅིག་སྟོན་ཡ་མི་འདུག་ན་སྒེར་གྱི་ངོ་ཕྱོགས་ནས་ག་རེ་སྡུག་རིགས་ངན་ཚད་བྱེད་ཡ་དོ་ཚང་མ་བྱེད་དེ་ངེད་ཀྱི་མི་ཅིག་མཐོང་གི་འདུག་ངས་ཚོགས་པ་འདི་རོ། ད་འདི་མི་བར་ལ་ཨ་ནི་ཅིག་ང་ཚོ་ཡིན་ན་མཐུན་སྒྲིལ་ལ་རོ། མཐུན་སྒྲིལ་ལ་གཏོར་མཁན་རོ། ཨ་ནི་མི་མང་བར་ལ་གཅིག་གིས་གཅིག་ལ་ཅིག་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་ཡར་ལངས་རོ། ཨ་ནི་ད་ད་ལྟ་ད་ནང་མི་གཅིག་གཏོར་བཞག་ཡོད་རེད་ད། ཚོགས་པ་དེ་གི་རོ། ད་ངས་ཁྱོད་རང་ཚོ་ལ་དྲི་བ་ཅིག་བཏང་དགོས་རོ། ད་ལྟ་ངེད་ཀྱི་བི་ཌིའོ་སྒང་ལ་བཏོན་སོང་། འདི་ཡིན་དུས་ཙམ་པ་ལ་ད་ངས་ཁྱོད་རང་ཚོ་ལ་དྲི་བ་ཅིག་བཏང་དགོས་རོ། འདི་འདྲའི་གི་ཆབ་སྲིད་ག་རེ་ཡོད་རེད། ཁྱོ་ག་ཅིག་རོ། ཆབ་སྲིད་འདི་གི་དོན་དག་ལ་གཞི་རིམ་མི་མང་གི་དོན་དག་ལ་རོ། ཨ་ནི་སྐྱེ་དམན་གཅིག་མཉམ་དུ་ལ་རྒྱག་རེས་རྒྱག་དགོས་ཡ། རོ། སྐྱེ་དམན་གཅིག་ལས་ལྷག་ག་སོ་སོ་ནང་གི་རོ་ཡ་བཟའ་ཟླ། མི་ཚེ་གི་ཚེ་རོགས། སྤུ་གུ་བུ་མོ་གི་ཨ་མ། དེ་འདྲའི་གཅིག་གི་ཆེད་དུ་མ་རོ། གཞི་རིམ་མི་མང་གི་ཆེད་དུ་དེ་འདྲའི་གཅིག་ཚང་མ་བློས་བཏང་བྱས་ནས་སོ་སོ་ནང་མི་འདོད་མི་ཚེ་ཧྲིལ་པོ་སྐྱེལ་བསྡད་སའི་གི་མི་འདི། ཁོ་རང་ལོ་64་རེད་ཤག་ད་ཆང་ས་30་གཡས་གཡོན་ལ་རྒྱག་ཡོད་པ་ཆགས་ཤག་རོ། ལོ་20་30་བསྡད་བསྡད་སའི་གི་བཟའ་ཟླ་དང་བུ་མོ་གཡུག་བཏང་ནས་གཞི་རིམ་མི་མང་གི་རྐུབ་ལ་འགྲོ་དགོས་ཡ་གི་དེ་འདྲའི་གི་ཆབ་སྲིད་ག་རེ་ཡོད་རེད། རོ། འདི་ངའི་དྲི་བ་ཡིན་ད། ཁྱོད་རང་ཚོ་ལ་དེ་འདྲའི་གི་ཆབ་སྲིད་ག་རེ་ཡོད་རེད། སོ་སོ་ནང་མི་བློས་བཏང་དགོས་ཡ་དེ་འདྲའི། དེ་འདྲའི་གི་ག་ལབ་དགོས་རེད། མི་ལ་ང་རྒྱལ། མི་བེད་ཁོ་རང་རང་དོན་ཚ་བོ། གཤིས་ཀ་གྱོང་པོ། འདི་འདྲའི་ཆགས་དགོས་ཡ་གི་རོ། སོ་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 གི་ད་བེ་སིག་རི་སི་པེག་ལབ་ཀྱི་རོ། ནང་མི་གཅིག་གི་དཀའ་ངལ་ཡིན་ན། ནང་མི་ནང་ལོགས་ལ་ནང་མི་ལ་རྙོག་དྲ་མེད་མཁན་ནང་མི་ཡོད་མ་རེད། དང་པོ་དེ་ལ་རོ། ཚང་མ་གཅིག་གནམ་ནས་བབས་ཡོང་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། འཛམ་བུ་གླིང་འདིའི་ནང་ལ་འཇིག་རྟེན་འདིའི་ནང་ལ་བསྡད་ཡོད་ན་ནང་མི་ཚང་མ་ལ་ཏེས་ཏེས་ལབ་རྒྱུ་ལེན་རྒྱུ་ཡོད་པ་རེད། རོ། ཆེ་ཆུང་གཅིག་གིས་མ་གཏོགས་རོ། སོ་སོ་ནང་མི་སྐྱེ་དམན་སྤུ་གུ་ཚང་མ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་ཁོ་ང་བསད་ག་སླེབས་ཀྱི་འདུག་ཁོ་ང་ལ་ཁྲོམ་བཏོན་ནས་མི་འདུག་འདི་འདྲའི་བཤད་ནས་རོ། སོ་སོ་ཉར་དགོས་ཡ་ནང་མི་གི་མཐོང་ཆུང་ཆུང་དེ་རོ། ཉར་མ་ཐུབ་མཁན་མི་དེ་འདྲས་ཀྱི་རོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད། གཞི་རིམ་མི་མང་གི་ཨ་ནི་རྒྱུན་ལས་བྱེད་ནས་གཞི་རིམ་མི་མང་གི་རྒྱུན་ལས་ཀྱི་ད་ཁ་སྟབས་དེ་འདི་རེད་ཤག་ད། དང་པོ་སོ་སོ་ནང་གཅིག་ཧྲ་ཏག་ཏག་ཅིག་རོ། སོ་སོ་ལ་མི་གཅིག་གཞི་རིམ་མི་མང་གི་ལས་འགུལ་གྱི་ད་ཁོ་རྒྱུན་ལས་ཅིག་ཡིན་ལབ་ཀྱི་འདུག་བ། ད་ལྟ་འདི་ནང་ལོ། དེ་ཡིན་དུས་ཙམ་པ་ལ་ད་རྒྱུན་ལས་མི་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ད། སོ་སོ་ནང་མི་རོ། མི་གཅིག་གཉིས་ཅིག་རོ། བུ་མོ་དང་སྐྱེ་དམན་གཉིས་ངོ་དཀྲུག་མ་ཐུབ་མཁན་གྱི་མི་གཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད། བོད་རྒྱལ་ཁབ་དང་རོ། ང་ཚོ་བོད་རྒྱལ་ཁབ་སླར་གསོ་བྱེད་ཡས་ཀྱི་ཆེད་དུ་ག་རེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། དེ་ལས་ལྡོག་སྟེ། སྐྱེ་དམན་དང་ནང་མི་ཚང་མ་འཛམ་བུ་གླིང་གི་ཨ་ནི་སྡིངས་ཆ་སྒང་ལ། ངོ་དེབ་སྒང་ལ་ད་འདོད་འདི་མང་མང་ག་ཚོད་མང་མང་བཀྲམ་ཤོག་ལབ་ཡས་ཀྱི་སྐད་ཆ་དེ་འདྲ་བཤད་བསྡད་མཁན་གྱི་མི་གཅིག་ལ། ད་གཞི་རིམ་མི་མང་རྒན་འཁོགས་ཚོ་ལ་དམིགས་བསལ་གྱི་ངས་ད་རིང་འདི་གཞིས་ཆགས་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་ཁག་མི་འདུག་ཕྱོགས་གཅིག་ནས་ལྟ་ཡོང་དུས་ཙམ་པ་ལ་རྒན་འཁོགས་མང་པོ་ཅིག་དངོས་གནས་ཁོ་རང་རྡ་རམ་ས་ལ་གི་རྐུབ་བཀྱག་སྒང་ལ་སུ་བསྡད་པ་ར་ཅིག་ཡིན་ན། ཨ་ ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཅིག་དང་། རེད་བ། རྡ་རམ་ས་ལ་གི་ཨ་ནི་ཡི་གེ་སྒང་ནས་མར་ཁ་ལོག་ནས་སུ་བསྡད་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་དང་བོད་སྤྱི་པ་ལ་ཤ་ཞེན་ཡོད་མཁན་ཅིག་དང་བོད་སྤྱི་པ་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཨ་ནི་ཚོར་བ་ཡོད་མཁན་གྱི་མི་ཅིག་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདུག་རྒན་གོག་དེ་ཚོ་ལ། འདི་ཁག་མི་འདུག་ཁོ་རང་ཚོ་གི་དུས་ཚོད་སྐབས་ལ་དངོས་གནས་ཁོ་རང་ས་ཆ་གོ་གནས་རོ་རྐུབ་བཀྱག་དཔལ་འབྱོར་ག་རེ་སྐུ་ཅི་ལ་མ་ལྟོས་པ་བསྟེན། ག་རེ་སྐུ་ཅི་ལ་མ་བསྟེན་ན་རོ། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་གི་ཡིན། རོ་བོད་མི་མང་གི་ཞབས་ཕྱི་ཞུ་གི་ཡིན་ལབ་ནི་ཞབས་ཕྱི་ལབ་ནི་མིང་ཅིག་ཁོ་རང་ཚོ་གི་དུས་ཚོད་དེ་ལ་ཞབས་ཕྱི་ལབ་ནི་མིང་ཅིག་འདུག་འདི་མིང་འདི་ཐོབ་འོས་པ་ཅིག་འདུག་ཁོ་རང་ཚོ་གི་མི་མང་འདིའི་སྐབས་ཀྱི་མི་མང་རྒན་གོག་དེ་ཚོ་ལ་དངོས་གནས་ཁོ་རང་དེ་འདྲས་ཀྱི་མིང་ཅིག་ཐོབ་འོས་པ་ཅིག་འདུག་ད་ཁོ་ཚོའི་གི་བསམ་བློ་ནང་ལོགས་ལ་ཁོ་རང་ཚོ་གི་དུས་ཚོད་རྒན་གོག་དེ་ཚོ་གི་དུས་ཚོད་སྐབས་ལ་མི་དེ་འདྲས་ཀྱི་ལྷག་བསམ་རྣམ་དག་གི་མི་མང་པོ་ཅིག་སླེབས་ཡོད་དུས་ཙམ་པ་ལ་ད་ལྟ་ཡིན་ནའི་ད་ག་རང་འགྲོ་བསྡད་ཡོད་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ཤུགས་ཆེན་པོ་ཅིག་ཡོད་ས་རེད། ཁག་མི་འདུག་ཡིད་ཆེས་བྱེད་ཆོག་རོ། ང་ཚོ་གཞུང་འདི་ལ་ཡིད་ཆེས་མ་བྱེད་ན་སུ་ལ་ཡིད་ཆེས་བྱེད་ཀྱི་རོ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་གཞུང་འདི་དང་གསོལ་རས་གནང་བཞག་པའི་གི་དམངས་གཙོ་འདི་ལ་རོ་གུས་ཞབས་མ་བྱེད་ན་སུ་ལ་གུས་ཞབས་བྱེད་ཀྱི་རོ། དེ་འདྲ་ཡིན་དུས་ཙམ་པ་རྒན་གོག་དེ་ཚོ་གི་བསམ་བློ་ནང་ལོགས་ལ་འདི་འདུག་འདི་ཡིན་དུས་ཙམ་པ་ལ་རྡ་རམ་ས་ལ་ནང་ལོགས་ལ་དེང་དུས་ཀྱི་སློབ་སྦྱོང་རག་བཞག་པའི་གི་རོ། ཨ་ནི་མི་རབས་རྗེས་མ་དེ་ཚོས་ཀྱི་རྒན་གོག་ཁྱོད་རང་ཚོ་གི་སྔོན་མ་དཀའ་ལས་བརྒྱབ་དུས་ཙམ་པ་ལ་བསམ་བློ་ནང་ལ་ཚོར་བ་ཡོད་པ་དེ་གཅིག་པ་གཅིག་རྐྱང་མི་འདུག་ད། འདི་ངས་ཐག་ཆོད་ནས་ལབ་ཀྱི་ཡོད། འདི་ངས་ཐག་ཆོད་ནས་བཤད་རོ། ད་ལྟའི་གི་སྐབས་སུ་བབས་པའི་གི་ཁ་ཐུག་ཞུ་གི་ཡོད་ད། ད་ལྟའི་གི་སྐབས་སུ་བབས་པའི་གི་བདམས་ཐོན་སྲིད་སྐྱོང་ཡིན་ནའི་དེ་འདྲའི་གི་ཚོར་བ་མི་འདུག་ད། ཁོ་རང་གི་བད་ཁོ་རང་འགྲན་སེམས་ཆེན་པོ་རོ། ཨི་གོ་ཆེན་པོ་ལབ་ཀྱི་རོ། ཨི་གོ་ཆེན་པོ། འགྲན་སེམས་ཆེན་པོ། རྐུབ་བཀྱག་དེ་ག་འདྲས་བདག་པོ་རྒྱག་དགོས་འདུག་བསམ་བསྡད་ཀྱི་མི་ཅིག་མ་གཏོགས་རོ། མི་མང་ག་འདྲས་ར་ཅིག་བྱས་ནས་མགོ་སྐོར་གཡོག་དགོས་འདུག་རོ། མི་མང་དེ་ད་འཛམ་བུ་གླིང་གི་ནང་ལ་མི་ཚང་མ་ཨ་རིའི་ཌོ་ནལ་ཊམ་ཁྱེར་ནས་ཕྱིན་ནས། ད་ལྟ་བར་དུ་ཨ་རི་གི་རྒྱབ་སྐྱོར་བྱེད་བསྡད་སའི་གི་ལུང་པ་སྟོབས་ན་འདི་རོ། South East Asia ལབ་ཀྱི་རོ། མེན་མར། ཀམ་བོ་ཌི་ཡ། ཝེད་ནམ། ལའོ། ད་འདི་ཚོ་ཚང་མ་རོ། ཕི་ལི་པིན་སི། ཨ་ནི་ང་རང་ཚོ་གི་ད་ལྟ་བོད་པ་བཙན་བྱོལ་གཞུང་འདི་དབུས་བོད་མིའི་སྒྲིག་འཛུགས་འདི་ཚོ་ལ་ད་ལྟ་བར་དུ་རོ། རྒྱབ་སྐྱོར་བྱས་ནས་ཨ་རི་གི་རྒྱབ་སྐྱོར་བྱས་ཏེ་ཐོབ་རྒྱག་རྐུབ་བཀྱག་ཌོ་ནལ་ཊམ་གྱིས་བཅད་ཡོང་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ག་རེ་ལབ་ཀྱི་འདུག་འགོ་ཁྲིད་ཅིག་ཡིན་པའི་ཆ་ནས་རོ། ང་འདི་ལབ་དགོས་མེད་ད། སྤེན་པ་ཚེ་རིང་ལ་ནག་ནག་བྱས་ནས་སྐད་ཆ་བཤད་དགོས་མེད་རོ་ཡ། འགོ་ཁྲིད་ཅིག་ཡིན་པའི་ཆ་ནས། སྤེན་པ་ཚེ་རིང་གིས་ག་རེ་བཤད་སོང་། ང་ཚོ་གི་ཨ་རི་གི་འདི་ཆད་ཚར་སོང་ད། རོ། ཨ་རི་གི་རྒྱབ་སྐྱོར་འདི་ང་ཚོ་ལ་ད་ཡོད་མ་རེད་ད། སྐད་ཆ་དེ་འདྲ་ཅིག་བཤད། ཡང་དེ་ནས་ཡང་རྒྱབ་སྐྱོར་ཚང་མ་ཆད་ཡོད་མ་རེད་ད། ལབ་ཡས་ཀྱི་སྐད་ཆ་གཅིག་བཤད། རོ། མི་མང་ལ་ཕྱི་གསལ་ནང་གསལ་གྱི་སྐད་ཆ་མང་པོ་ཞེ་པོ་ཅིག་སྦས་ནས་མི་འདུག་གས། སྐད་ཆ་མང་པོ་སྐར་མ་གཅིག་གོ། ངས་དེ་བརྗེད་ཐོ་ཅིག་བཀོད་བཞག་ཡོད། མིད་པ་ཞེ་པོ་ཚ་གི་འདུག་རེད། ཆུ་གཅིག་སྤྲད་དང་སྐུ་མཁྱེན། ངེད་ཀྱིས་ད་ག་རེ་ལབ་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་གིས་དེ་ལ་མི་མང་ལ་ག་རེ་བཤད་ཡོད་རེད་ལབ་ན། USAID ཨ་རི་གི་ད་ལྟ། ཐུགས་རྗེ་ཆེ། ཨ་རི་གིས་ང་ཚོ་ལ་ད་རྒྱབ་སྐྱོར་ཚང་མ་ཆད་ཚར་རེད། རོ། དེ་འདྲས་ཅིག་བཤད། ཡང་འདིའི་རྗེས་ལ་སྐད་ཆ་དེ་ཏོག་ཙམ་ཅིག་འགྱུར་བ་འགྲོ་ནས། རྒྱབ་སྐྱོར་ཚང་མ་ཆད་ཡོད་མ་རེད། ད་ད་ལྟ་དེ་ལ་ང་ཚོ་རེ་ཕུ་ཇི་དང་དེ་འདྲས་སེ་ཊལ་མེན་ཊི་དང་དེ་འདྲས་ཀྱི་ཐོག་ནས་ཡང་རྒྱབ་སྐྱོར་ཅིག་ད་ལྟ་སླེབས་བསྡད་ཡོད་རེད། ད་སྐད་ཆ་ག་རེ་ལ་ཡིད་ཆེས་དགོས་རེད། དང་པོ་རྒྱབ་སྐྱོར་ཡོད་མ་རེད་བྱས་ནས་ཚང་མ་ཐག་ཅིག་གཅོད། བཤད་ཚར། སྐད་ཆ་ཚང་མ། དེ་ནས་ཡང་དེ་ལ་ག་ལབ་དགོས་རེད། རྒྱབ་སྐྱོར་ཚང་མ་ཆད་ཡོད་མ་རེད། སྐད་ཆ་ཆོ་ལག་པ་ཟིན་ཡ་མེད་སྐྱོ་འདྲ་བོ་དང་གཅིག་མི་མང་ལ་མ་ཕྱི་གསལ་ནང་གསལ་གྱི་སྐད་ཆ་ཆུ་ནས་མེད་སྐྱོ་ཆེ། དེ་འདྲ་བཤད་འགྲོ་བསྡད་རོ། རོ་ཡ། ད་དོན་དག་རྡོག་རྡོག་ད་ལྟ་དེ་ལ་ག་རེ་ཆགས་ཡོད་རེད་ལབ་ན། ཕར་ཕྱི་དེ་འཇག་ནས་ལྟ་བ་ར་བྱས་ན་ད་ངེད་ཀྱི་གཞི་རིམ་མི་མང་དེ་ག་རེ་མཐོང་གི་འདུག་ལབ་ན། གཅིག་ནང་མི་གཏོར་མཁན་འདྲ་བོ་གཅིག་དང་། དངོས་གནས་ཁོ་ར་རྡོག་རྩ་གཅིག་སྒྲིལ་ལ་གནོད། རྡོག་རྩ་གཅིག་སྒྲིལ་བཟོ་ཡའི་ཚབ་ལ་རྡོག་རྩ་གཅིག་སྒྲིལ་ཕར་གཏོར། མི་འདོད། ཨ་ནི། ཕྱོགས་གཅིག་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་རུ་ད། ཚོགས་པ་ག་འདྲ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། མི་མང་གི་ཆེད་དུ་ཚོགས་པ་ཡིན་པ་ར་ཅིག་ཡིན་ན་མི་མང་ལ་ཕན་ཐོགས་ཡས་ཀྱི་ལས་ཀ་དེ་འདྲ་ལས་འགུལ་སྤེལ། མི་མང་ཕར་ཅིག་རྡོག་རྩ་གཅིག་སྒྲིལ་ཆགས་ཡས་ཀྱི་དེ་འདྲའི་གི་ལས་འགུལ་སྤེལ་དགོས་རེད་བ། ད་མི་གཅིག་ད་བེད་ཁོ་རང་གཞི་རིམ་མི་མང་ལ་ཡ་དེ་གི་ག་རེ་ར་ཅིག་བཤད་ཀྱི་ཡོད་ན་ཡང་མེད་ན་ནི་དེ་ལ་ཅིག་དངུལ་འདྲ་བོ་ག་རེ་ར་ཅིག་སྤྲད་ཀྱི་ཡོད་ན་དོན་དག་རྡོག་རྡོག་སྐྱེ་དམན་དང་སྤུ་གུ་ཡང་བྱས་ནས་གཡུག་ནས་འགྲོ་དགོས་ཡ་གི་དེ་འདྲའི་གི་བློས་བཏང་བྱེད་ཐུབ་ཡ་གི་དེ་འདྲའི་གི་ལས་འགུལ་ང་ཚོ་ལ་ཆབ་སྲིད་ཀྱི་ལས་འགུལ་ག་རེ་ཡོད་རེད། གཞི་རིམ་མི་མང་གི་ད་ལྟ་བར་དུ་ག་རེ་བྱས་སོང་ང་ཚོ་མིག་མཐོང་ལག་ཟིན་གྱི། རོ། དོན་དག་རྡོག་རྡོག་སོ་སོ་གི་སྒེར་གྱི་མཐོང་ཆུང་ཆུང་ནང་མི་གི་མཐོང་ཆུང་ཆུང་དེ་སྲུང་སྐྱོབ་བྱེད་མ་ཐུབ་ཡ་གི་རོ་ཡ། གཅིག་དཔོན་པོ་གཅིག་ལ་བེད་ཁོ་རང་མིག་བཙུམ་ནས་འགྲོ་ནས་མི་འདོད། ཆུ་ནས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས། ལོ་རྒྱུས་དང་འདུ་འཛི་སྐོར་ལ་དོ་སྣང་ཆུ་ནས་མ་བྱེད། ལོ་རྒྱུས་དང་དེ་འདྲའི་གང་སྐུ་ཅིག་མ་ཤེས། ང་ཚོ་བོད་ནང་ལོགས་ལ་ད་ལྟ་མྱངས་དང་མྱང་བཞིན་པའི་གི་དཀའ་ངལ་ག་རེ་འགྲོ་གི་ཡོད་དང་མ་ཡོད་འདུ་འཛི་ཆུ་ནས་མ་ལྟ་བ་བྱས་ནས་མི་འདོད། ཡིན་ནའི་ཁོ་རང་ཁྱོ་ག་དེ་གི་ད་ལྟ་ཁྱོ་ག་དེ་ངའི་པར་སྟོན་བཞག་རྒྱུ་དེར་ད། ད་ལྟ་ཁྱོ་ག་དེ་གི་ཁོ་རང་བསམ་པ་ལ་ད་ཁོ་རང་ཅིག་ལས་འགུལ་ཡག་པོ་ཞེ་པོ་ཅིག་ནང་ལ་འཛུལ་གི་ཡོད་རོ། གཞི་རིམ་མི་མང་གི་ལས་འགུལ་ཡག་པོ་ཞེ་པོ་ཅིག་ནང་ལ་འཛུལ་གི་ཡོད་བསམ། ཨ་ནི་བོད་ལ་ཞེ་པོ་ཅིག་རོགས་པ་བྱེད་ཀྱི་ཡོད་བསམ་རོ། ཁོ་རང་ཅིག་ལམ་ཁ་འགྲོ་བཞག་པ་དེ་དཔེ་དྲང་པོ་དྲང་བཞག་དང་བདེན་པ་བདེན་རྐྱང་ཅིག་ཡིན་བསམ་བསྡད་མཁན་གྱི་རོ། ཡིན་ནའི་ད། ཁོ་རང་གི་ནང་གི་ཞི་བདེ་ཆུང་ཆུང་དེ་བརླག་ཚར། ཁོ་རང་གི་ནང་ཡང་བྱས་ནས་མར་འཐོར་ཡོང་གོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་བཀྲམ་ནས་རོ། སོ་སོ་སྐྱེ་དམན་དང་སྤུ་གུ་དང་ཚང་མའི་གི་མི་ཚེ་མདུན་ལམ་ཚང་མ་སོ་སོ་མི་ཚེ་མདུན་ལམ་མཉམ་དུ་ལ་སྐྱེ་དམན་དང་སྤུ་གུ་དང་ཚང་མ་མར་རྐང་པ་དྲུད་ནས་ད་དོན་དག་རྡོག་རྡོག་མི་འདི་ད་འདི་འདྲ་ཅིག་ཆགས་བསྡད་ཡོད་རོ་ཡ། ཁོ་རང་གི་སེམས་ཀྱི་ཞི་བདེ་བརླག་ཚར། ནང་མི་འཐོར་གི་འདུག་ད་ལྟ་འཐོར་དང་འཐོར་བཞིན་པ་རེད་ཤག་ད་ཁོ་རང་སྐྱེ་དམན་ཡིན་ནའི་ཁྱོ་ག་འདི་འདྲའི་ཐབས་སྡུག་ཅིག་རག་ཤག་བསམ་བསམ་འདྲ་བོ་ཅིག་ང་འཛམ་བུ་གླིང་སྡིངས་ཆ་འདི་འདྲའི་ཅིག་ག་ལ་ངའི་འདི་འདྲའི་ཅིག་ག་ལ་མི་འདོད་ཡ། ང་གཉིས་ཀྱི་རྒྱག་རེས་ཆུང་ཆུང་འདི་ཨ་ནི། རོ། ད་དེ་འདྲའི་ཐབས་སྡུག་དེ་འདྲའི་ཅིག་ག་ལ་ཟ་སོང་བསམ་བསམ་འདྲ་བོ་ཅིག་སྤུ་གུ་གི་ཨ་མ་ཡིན་ནའི་རོ། ད་དེ་སྒྲུང་འདི་ནང་མི་གཅིག་གི་སྒྲུང་མ་རེད། ད་འདི་ང་ཚོ་སྤྱི་ཚོགས་ནང་ལ་ཁྱབ་བསྡད་ཡོད་ད། བཟའ་ཚང་། སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་བ་ཡིན་ན་རོ་ཡ། ཆབ་སྲིད་ཀྱི་ལངས་ཕྱོགས་ག་བ་ཡིན་ན་དེ་བཅའ་ཁྲིམས་རིན་པོ་ཆེ་གི་རོ་ནང་ནས་ཐོབ་ཐང་ཡོད། ཁྱོད་རང་སུ་ལ་རྒྱབ་སྐྱོར་བྱེད་ན་འགྲིག་གོ། ཡིན་ནའི་ཆབ་སྲིད་དེ་ཆབ་སྲིད་བཞག་ནང་གི་གནས་སྟངས་དེ་ནང་གི་གནས་སྟངས་རོ། ད་ཁོས་ག་རེ་བཤད་ཀྱི་འདུག་སྐྱེ་དམན་དེ་ཁམས་པ་རེད་འདུག་བཤད། ད་གཞི་རིམ་མི་མང་ལ་ཡ་དེ་གི་ཁམས་པའི་སྐོར་ལ་ག་རེ་འདུག་ག་རེ་བསམ་གྱི་ཡོད་པ་དེ་རོ། ང་ཚོ་དེ་འདྲའི་བྱས་ནས་སྐད་ཆ་ཉན་བ་དང་། ཁོང་ཚོས་ཀྱི་ཁམས་པ་ལབ་དུས་ཙམ་པ་ལ་ལྟ་སྟངས་ག་འདྲས་ཡོད་མེད། འདི་ཚོ་ཚང་མ་མོ་ངའི་སྐྱེ་དམན་ཁམས་པ་རེད། མོའི་རྒྱབ་ལོགས་ལ་གཅིག་འདུག་ལབ་ཡ་དང་གཅིག་ཧ་ལས་མ་སོང་། ད་གཞི་རིམ་མི་མང་འདི་ཁམས་པའི་གི་དགྲ་ཡིན་པ་འདྲ་བོ་ཅིག་ཁམས་པའི་གི་དགྲ་ཡིན་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་སྒང་ལ་གཞི་རིམ་མི་མང་གི་སྡིངས་ཆ་སྒང་ལ། ཁམས་པ་མི་ག་ཚོད་སླེབས་ནས་སྐད་ཆ་བཤད་སོང་། ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱས་ནས་ག་ཚོད་བཤད་སོང་། ཁྱོད་རང་ཚོ་མི་མང་དཀྱུས་མ་དེ་ལ་མགོ་སྐོར་དེ་འདྲས་བྱས་ནས་མགོ་སྐོར་བསླུ་བྲིད་ཀྱི་བར་ལ་ཁྲིད་རེད་ལབ་ཡ་དེ་ཁྱོད་རང་ཚོ་མིག་བཙུམ་ནས་འགྲོ་གི་འདུག་ལབ་ཡ་གི་རྒྱུ་མཚན་དེ། རེད་བ། ག་རེ་བྱས་ནས་ལབ་དགོས་རེད་ལབ་ད། འདི་བྱས་ནས་ལབ་དགོས་རེད། ཁྱོད་རང་ཚོ་གི་ཀླད་པ་ནང་ལོགས་ལ་ཧ་ལས་མ་སོང་ད། ཁམས་པ་ལབ་དུས་ཙམ་པ་ལ་དཔེ་ཁོ་རང་མི་མ་ཡིན་པ་འདྲ་བོ་ཅིག་ཅིག་འདྲེ་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་ཡ། འདི་གི་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་ཡོད་རེད། ཆོལ་ཁ་གསུམ་ལབ་ནས་ཁྱོད་རང་ཚོ་གི་ཁ་ལ་དཔེ་ཁོ་རང་ཆོལ་ཁ་གསུམ་གཅིག་སྒྲིལ་དང་ཆོལ་ཁ་གསུམ་འདི་དངོས་གནས་ཁོ་རང་ཨ་ནི་མཐུན་སྒྲིལ་སྒང་ལ་ཞེ་པོ་གི་སྐད་ཆ་བཤད་བསྡད་མཁན་གྱི་རེད་བ། ཡང་མེད་ན་གཞི་རིམ་མི་མང་ཆོལ་ཁ་གསུམ་འདི་ལ་ངོས་ལེན་མེད་ལབ་ཀྱི་ཡོད་རེད། སྐད་ཆ་བཤད་སྟངས་དེ་ལ་གལ་སྲིད་འདི་འདྲའི་ཁམས་པ་ལ་འདི་འདྲའི་གི་དང་པོ་ཡོད་ན་རེད་བ། ཆོལ་ཁ་གསུམ་འདི་ངོས་ལེན་བྱེད་ཀྱི་ཡོད་མ་རེད། སྤྱི་ལོ་1970 60 70 དེ་བ་ནས་དཀའ་ངལ་ད་ག་རང་རེད་ད། ང་ཚོ་འདི་ན་ཚ་འདི་རྙིང་པ་རེད། ན་ཚ་འདི་གསར་པ་གང་དགོས་ཀྱི་མ་རེད། 60 70 སྐབས་ནས་ཁྱོད་རང་ཚོ་གི་བསམ་བློ་དེ་འདྲ་ཅིག་བཏང་གི་ཡོད་དུས་ཙམ་པ་ལ་ཁམས་པ་དཔོན་པོ་མང་པོ་ཅིག་དང་ཁམས་པ་མི་མང་མང་པོ་ཅིག་ཡིད་ཆེས་མ་སླེབས་ཡ་ཅིག་དང་། ད་འདི་ཁོ་རང་ཚོ་གི་ཨ་ནི་ཅིག་རྒྱ་མི་གིས་ཁོ་རང་ཚོ་ལ་ས་ཆ་བརླག་ཅིག་སྤྲད་དགོས་ལབ་ན། ཁོ་ཚོ་འདི་ཁས་ལེན་ང་ཚོ་གཡུག་བཞག་ས་རེད་བསམ་བསམ་གྱི་ཁམས་པ་མི་མང་གི་ཡིད་ཆེས་མ་སླེབས་ཡ་ཅིག་དང་། སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་བརྒྱ་ཆ་100་ནས་100་བློས་བཏང་མ་ཐུབ་ཡ་ཅིག་རེད་བ། འདི་དུས་60 70་ནས་ཆགས་ཚར་འདི། འདི་གི་ན་ཚ་འདི་གི་དུག་འདི་ད་ལྟ་ཡང་ཁྱོད་རང་ཚོ་གི་ཀླད་པ་ནང་ལ་འགྲོ་བསྡད་ཡོད་རེད་བ། རྒྱ་མི་གི་ཕི་ནས་ཚོ་བོད་ཀྱི་ས་བཀྲ་འགྱུར་བ་བཏང་སྐོར་ར་བརྒྱབ་ཡོང་དུས་ཙམ་པ་ལ། རེད་བ། རྡ་རམ་ས་ལ་ལ་ཁྱོད་རང་ཚོ་གི་ཁམས་པ་ལ་ཡིད་ཆེས་མེད་བསྡད་ཀྱོག་ཁམས་པ་ལ་ཁྱོད་རང་ཚོ་གི་ཅིག་དག་སྣང་བྱེད་བསྡད་ས། སྣང་སྣང་བྱེད་བསྡད་ས་གི་དུས་ཚོད་ཅིག་སླེབས་ཡོང་དུས་ཙམ་པ་ལ་ཁམས་པ་མི་མང་ཡིན་ན་ཡང་། ཁམས་པ་དཔོན་པོ་ཚོ་ཡིན་ན་ཡང་བླ་མ་ཚོ་ཡིན་ན་ཡང་བསམ་བློ་བཏང་ནས་བརྒྱ་ཆ་100་ནས་ང་ཚོ་དེ་ལ་ཅིག་ཡར་ལྟ་ན་གནམ་མར་ལྟ་ན་ས། ཕུ་རུ་སྟོང་པ་ཅིག་འཁྱེར་ནས་རྒྱ་གར་ལུང་པ་ལ་དཀའ་ལས་འདི་འདྲ་བརྒྱབ། རྒྱ་མི་མཉམ་དུ་ལ་དམག་སྟོབས་ནག་འདི་བརྒྱབ། རྒྱལ་བ་རིན་པོ་ཆེ་ཚུར་རྡ་རམ་ས་ལ་ལ་རོ་རྒྱ་གར་ས་ཐོག་ལ་དེ་འདྲའི་གི་ཨ་ནི་དཀའ་ལས་མང་པོ་ཅིག་བརྒྱབ་ནས་རོ་བླ་མ་ལ་དངོས་གནས་ཁོ་རང་དད་པ་བྱེད། བོད་མི་མང་སྙིང་ལ་བཅངས་ནས་མི་འདོད་རྒྱལ་ཁབ་ལབ་དུས་ཙམ་པ་ལ་རྒྱལ་ཞེན་ཆེན་པོ་ཅིག་གི་ཐོག་ནས་དེ་འདྲའི་གི་གདོང་ལེན་བྱས་ནས་སླེབས་ཀྱོག་འདི་རྡ་རམ་ས་ལའི་གི་ས་ཐོག་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཁྱོད་རང་ཚོ་གི་བྱེད་སྟངས་འདི། བཤད་སྟངས་འདི། ད་ལྟ་གི་སྐད་ཆ་བྱེད་སྟངས་དེ་ཚོ་ལ་བལྟས་ནས་མི་གི་ཡིད་ཆེས་ག་འདྲས་སླེབས་ཐུབ་ཀྱི་རེད། རོ། ཁྱོད་རང་ཚོ་གི་ཁ་ནས་ཁ་རྒྱག་པ་བཤད་ནས་ག་དུས་ཡིན་ན་ཅིག་ཧ་ལམ་མ་སོ་ད་ཁམས་པ་དང་འདི་ཚོ་ཅིག་ཁམས་པ་དང་ཨ་མདོ་ཁ་ཤས་ཅིག་ད་དུས་ཚོད་འདི་ག་ལ་མཉམ་དུ་རེད་དེ། ད་རྗེས་ནས་ཁྱོད་རང་ཚོ་ཨ་མདོ་འདི་ཁ་ནས་མེད་པ་ཆགས། ག་ལེ་ག་ལེ། ད་ཁམས་པ་འདི་ཚོ་བེད་ཁོ་ར་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་གཏིང་ནས་ཅིག་ཞེན་པ་ལོག་བསྡད་ཀྱོག་འདྲ་བོ་ཅིག་དང་དེ་འདྲས་ཅིག་རེད་མདོག་མདོག་བྱེད་བསྡད་ཡ་གི་སྐད་ཆ་འདྲ་མ་འདྲ་མང་པོ་བཟོས་ཡོད་རོ། འདི་ག་རེ་བྱས་ནས་ཞེན་པ་ལོག་གི་ཡོད་རེད། བོད་གཞུང་ལ་ག་རེ་བྱས་ནས་འདི་དུས་ཙམ་པ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་100་ནས་100་བློས་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད། འདི་གི་ད་ལྟ་བར་དུ་ཁྱོད་རང་ཚོ་གི་དྲི་བ་ཅིག་དྲིས་ཡིན་པས། ལོ་རྒྱུས་འདི་ལོ་རྒྱུས་རེད་ད། དངོས་ཡོད་གནས་སྟངས་རེད། འདི་ཚོ་གི་ལོ་རྒྱུས་འདི་ཚོ་ཚང་མ་མགོ་ཚོས་པའི་ཐོག་ནས་རེད་བ། ད་ང་ཚོ་གི་ཡང་བསྐྱར་ལོ་རྒྱུས་འདི་བསྐྱར་ལོག་བྱེད་ཀྱི་ཡིན་པས། ཁྱོད་རང་ཚོ་གཞི་རིམ་མི་མང་ལ་ནི་ད་ལྟ་ཁམས་པ་དང་འདི་འདྲ་ལ་ཕྱིན་ནས་ཕར་ཚུར་དབྱེ་བ་བཅད་ནས་ཁམས་པ་ཨ་མདོ་དབུས་གཙང་ལ་ནི་དབྱེ་བ་ཞེ་པོ་བཅད་བསྡད་ཡ་དེ་ཁྱོད་རང་ཚོ་ན་ཚ་རྙིང་པ་ཅིག་ཡང་བསྐྱར་བསྐྱར་ལོག་བྱེད་ཡ་གི་འཆར་གཞི་ཡོད་པས། འདི་འདྲས་ཀྱི་དང་པ་བྱེད་དགོས་ཡ་ཅིག་གི་རྒྱུ་མཚན་ག་རེ་རེད། ང་ནི་ངོ་ཚ་གི་འདུག་དྲང་པོ་ལབ། ང་ཁམས་པ་མེད། ང་ཀོང་པོ་ཡིན། ཀོང་པོ་མི་ཅིག་རོ། ང་དེ་འདྲས་རྒྱབ་སྐྱོར་བྱེད་དགོས་ཡ་མེད། ཡིན་ནའི་དངོས་ཡོད་གནས་སྟངས་སྤྱི་ཚོགས་ཀྱི་སྡིངས་ཆ་འདི་སྒང་ལ་སྤྱི་ཚོགས་འདིའི་ནང་ལོགས་ལ་གནམ་འདི་གི་བར་ལ་རླུང་གཅིག་པ་རོ། ཟ་ཡ་གཅིག་པ་ཟ་བསྡད་མཁན་གྱི་མི་ཅིག་ཡིན་པའི་རྗེས་ལ་རོ། དྲང་པོ་ལབ་ཡ་འདི་སྒང་ལ་འགྲོ་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། དྲང་པོ་ལབ་ཡ་འདི་སྒང་ལ་འགྲོ་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཅིག་མགོ་ཚོས་ལ་མ་ཚོས་ལ་ལོ་རྒྱུས་ཧ་མ་གོ། སོ་སོ་གི་དུས་ཚོད་འདི་བཏང་ནས་ལོ་རྒྱུས་ཅིག་དངོས་ཡོད་གནས་སྟངས་སྒང་ལ་ཞིབ་འཇུག་བྱེད་མ་ཐུབ་པའི་གི་རྐྱེན་ལ་བརྟེན་ནས་ཨ་ནི་ད་ལྟ་དེ་ལ་མི་འགོ་ཁྲིད་ཁ་ཤས་ཅིག་གཞི་རིམ་མི་མང་ཡིན་གཅིག་ཡིན་གཉིས་ཡིན་ལབ་ནས་ཁྱོད་རང་ཚོ་གི་ཡི་གེ་མི་ན་ལི་ལ་ལམ་བཟོ་རྒྱུག་བསྡད་དུས་ཙམ་པ་ལ། ཤིམ་ལ་དེ་བ་ལ་ལམ་བཟོ་རྒྱུག་བསྡད་དུས་ཙམ་པ་ལ། གཞིས་ཆགས་ལ་མི་སྒེར་ལ་གཞིས་ཆགས་ལབ་དུས་ཙམ་པ་ལ་ཤིང་ནགས་དཀྱིལ་ལ་ཕར་གཞིས་ཆགས་གཏུབ་ནས་ས་ཆ་བཟོས་ནས་གཞིས་ཆགས་བརྒྱབ་བསྡད་མཁན་གྱི་མི་འདི་ཚོ་རོ། ངེད་ཀྱི་དམིགས་བསལ་གྱི་ལབ་ཡོད་ད་ད་ལྟ་རོ། གཞིས་ཆགས་ ཤིང་སྡོང་དེ་ཚོ་ཕར་གཏུབ། ཁང་པ་བཟོས། ལམ་བཟོ་རྒྱུགས། དེ་འདྲས་ཀྱི་དཀའ་ལས་བརྒྱབ་བསྡད་མཁན་མི་མང་ཚོ། ཁྱོད་རང་ཚོ་རྐང་རྗེས་ལག་བསུབ་ཀྱི་ལས་ཀ་འདི་མ་བྱེད་ན་ལ། ཁྱོད་རང་ཚོ་གི་གཏམ་དཔེ་རེད་བ། ད་རྒན་པ་ཚོ་གི་ལབ་ཡོད་དོ། རྐང་རྗེས་ལག་བསུབ་མ་བྱེད། རྐང་རྗེས་ལག་བསུབ་མ་བྱེད། ཁྱེད་རང་ཚོ་གི་ད་ལྟའི་གི་གཞི་རིམ་མི་མང་ལབ་ཡ་དེ་ལ་འཛུལ་ནས་ལས་ཀ་ག་རེ་བྱེད་དགོས་རེད་ལབ་ན། ཁྱོད་རང་ཚོ་སྔོན་མ་དཀའ་ལས་བརྒྱབ་ཡིན་གཅིག་བྱིན། རྒྱལ་བ་རིན་པོ་ཆེ་མཉམ་དུ་དབུ་བ་མཉམ་འདེགས་བྱས་ནས་དངོས་གནས་ཁོ་རང་རོ་ཡར་ལྟ་ན་གནམ་མར་ལྟ་ན་ས། ལག་པ་ལ་ཐ་ལེ་སྟོང་པ་གཅིག་མ་གཏོགས་མེད་ནས་དེ་འདྲའི་དཀའ་ལས་བརྒྱབ་ནས་ང་ཚོའི་གཞིས་ཆགས་ཧྲ་ཐག་ཐག་བཟོས་ཡོད། བཙན་བྱོལ་གཞུང་བཟོས་ཡོད། མི་འདུག་ཡ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་བཟོས་ཡོད། རོ། ད་ལྟ་ང་ཚོ་འགྲོ་སྟངས་ཏན་ཏན་དཔེ་ཧྲ་ཐག་ཐག་འགྲོ་བསྡད་དེ་ང་ཚོ་བཀའ་དྲིན་ཡིན་བསམ་ནས་ཁྱོད་རང་ཚོ་ལ་སྤོབས་པ་ཡོད་ངེས་ཅིག་ཡིན་ན། ཁྱོད་རང་ཚོ་གཞི་རིམ་མི་མང་ལབ་ཡ་དེ་ནང་ལ་འགྲོ་བ་ར་ཅིག་ཡིན་ན། ཁྱོད་རང་ཚོ་གི་འདི་བྱས་རྗེས་དེ་ཚང་མ་རྐང་རྗེས་ལག་བསུབ་ཆགས་ཀྱི་ཡོད་པའི་གི་བརྒྱ་ཆ་100་ནས་100་རེད་ད། ང་ནི་དངོས་གནས་ཁོ་རང་ཁྱོད་རང་ཚོ་གཞི་རིམ་མི་མང་ནང་ལ་འཛུལ་ནས་མགོ་འཁོར་ནས་འགྲོ་རྒྱུ་ཡིན་ན་ནི་དངོས་གནས་ཁོ་རང་གང་སྐུ་ཅི་ལབ་ཡ་མེད། སྙིང་རྗེ་ཁོ་མགོ་འཁོར་རེད། མགོ་ཚོས་ནས་འགྲོ་ངེས་ཡིན་པ་ར་ཅིག་ཡིན་ན། ངའི་ངོས་ཕྱོགས་ནས་ཁྱོད་རང་ཚོ་གི་གཞིས་ཆགས་བརྒྱབ་ཡོད་ན་འདྲ། གཞུང་བཟོས་ཡོད་ན་འདྲ། ག་རེ་བྱས་ཡོད་ན་འདྲ། ང་དངོས་གནས་ཁོ་རང་གུས་ཞབས་ཏིལ་འབྲུ་ཙམ་ཡང་མེད་ད། རེད་བ། གུས་ཞབས་ལབ་ཡི་རེད་བ། ཏིལ་འབྲུ་ཙམ་ཡང་མེད། ད་ང་དང་ང་འདྲ་བ་མི་མང་པོ་ཞེ་པོ་ཡོད་རེད། རེད་བ། ང་ཚོ་ཚང་མས་ཀྱི་ཁྱོད་རང་ཚོ་ལ་ལྟ་སྟངས་འདི་གཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་བསྡད་མཁན་ཅིག་དང་། རྐང་རྗེས་ལག་བསུབ་ཀྱི་ཨ་ནི་མི་འདི་ཚོ་ལ་གཅིག་ཁོག་པ་ནང་ལོགས་ལ་སྙིང་ལབ་ཡ་དེ་དཔེ་ཆུང་ཆུང་གཅིག་མ་གཏོགས་མེད་སྐྱོ་ཅིག་རེད་བ། དེ་འདྲའི་གི་ང་ཚོ་གི་ཚོར་གི་འདུག་མཐོང་གི་འདུག་རེད་བ། འདི་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད། ག་བ་ལ་བསྡད་དགོས་འདུག་ག་བ་ལ་བསྡད་དགོས་མི་འདུག་རེད་བ། ད་གཞི་རིམ་མི་མང་ལབ་ཡ་དེ་གི་དགྲ་དང་པོ་དེ་ཁམས་པ་རེད། གཉིས་པ་དེ་ད་ཆོས་བརྒྱུད་སྤྱི་འཐུས་རེད། ཆོས་བརྒྱུད་ཁག་ཚོ་རེད་བ། ཆོས་བརྒྱུད་ཁག་ཚོ་རེད་བ། གལ་ཆེན་པོ་ག་ཚོད་ཡིན་དང་མ་ཡིན། ཆོལ་ཁ་གསུམ་ལབ་ཡ་དེ། ཆོལ་ཁ་གསུམ་ལབ་ཡ་དེ་གཅིག་ཏུ་དགོས་ཡོད་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་འདི་ནང་ལ་མེད་ན་ཆོལ་ཁ་གསུམ་མཚོན་གྱི་མེད་ཟེར་བྱས། མི་འདོད་མཚོན་ཐུབ་ཀྱི་མ་རེད་ཟེར་བྱས་བཀའ་གསལ་པོ་ཡོད་ར། རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། ད་ལྟ་ཉེ་ཆར་ཁྱོད་རང་ཚོ་གི་བླ་མ་རེད་བ། ང་རང་ཚོ་དངོས་གནས་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ། ཉེ་ཆར་བཀའ་སློབ་ནང་ལོགས་ལ་འདུག་ཨ། ད་རིང་ཁ་སང་དྲ་རྒྱ་ནང་ལོགས་ལ་མང་པོ་འགྲོ་གི་འདུག་ཨ། ཆོལ་ཁ་གསུམ་གཅིག་འདུག་གཅིག་སྒྲིལ་གྱི་ཐོག་ནས་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་རྒྱལ་བ་རིན་པོ་ཆེ་གི་རེད་བ། བ་ལ་རྒྱལ་ཁབ་གཅིག་ཡིན་པའི་གི་མཚོན་རྟགས་གཅིག་ག་ལ་བསྡད་དགོས་ཡོད་ན། ཆོས་བརྒྱུད་འདི་ཡིན་གཅིག་མིན་གཅིག་ཆོས་བརྒྱུད་འདི་མེད་ན་ཨ་ནི་ཆོལ་ཁ་གསུམ་དང་གཅིག་ང་ཚོ་རྒྱལ་ཁབ་གཅིག་གི་བ་ལ་བསྡད་རྒྱུ་གི་ཚོར་བ་འདི་ཡོད་མ་རེད། གནའ་སྔ་མོ་ང་ཚོ་བོད་ལ་དགའ་ལྡན་ཕོ་བྲང་གི་བ་ལ་བརྒྱ་ཆ་40་རེད། བརྒྱ་ཆ་60་དེ་ཨ་ནི་འཐོར་ནས་བསྡད་ཡོད་རེད། ཚང་མ་རེད་བ། རྒྱ་གར་ལ་སླེབས་ནས། འདི་ངས་ལབ་ཀྱི་ཡོད་མ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུང་གི་འདུག་རེད་བ། རྒྱ་གར་ལ་སླེབས་ནས་60་ཐམ་པ་ལོ་ལ་བྱང་ཆུབ་ཤིང་གི་སྡོང་པོ་བ་ལ་རེད་བ། ཨ་ནི་ཁམས་སྤྲུལ་རིན་པོ་ཆེ་སྡེ་པ་དེ་གིས་ཡ། ཕུལ་ནས་ག་རེ་ཕུལ་ཡོད་རེད། བོད་ཆོལ་ཁ་གསུམ་དེ། ཨ་ནི། རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྱོད་རང་གི་བ་ལ་ད་བསྡད་ཀྱི་ཡིན། ལབ་ནས་རེད་བ། ཨ་ནི་བོད་ཆོལ་ཁ་གསུམ་རེད་བ། ཆོས་བརྒྱུད་ལྔ། དེ་ཚོ་ཚང་མ་གཅིག་ཏུ་བསྒྲིལ་ནས་རེད་བ། ཡ་བརྟན་བཞུགས་བསྐྱལ་ནས་བྱང་ཆུབ་ཤིང་བ་ལ་ད་ཁོ་རྒྱལ་བ་རིན་པོ་ཆེ་ལ་ཡ་ཨེ་འདྲ་བྱས་ནས་བསྡད་ཀྱི་ཡིན་ལབ་ནས། དེ་ནས་བྱས་ནས་ཆོལ་ཁ་གསུམ་ལབ་ཡ་དེ་གཅིག་རེད་བ། རྒྱལ་ཁབ་གཅིག་གི་ངོ་བོ་ལ་ཨ་ནི་དཀའ་ལས་སྟོབས་ན་འདི་བརྒྱབ་ནས། རེད་བ། དཀའ་ལས་སྟོབས་ན་རྒྱལ་བ་རིན་པོ་ཆེ་གིས་དཀའ་ལས་སྟོབས་ན་འདི་བརྒྱབ་ནས། རེད་བ། རྒྱལ་ཁབ་མེད་རྒྱུ་གཅིག་གི་ནང་ལ་རྒྱལ་ཁབ་བཟོས་བཞག་ཡོད། རེད་བ། རྒྱལ་ཁབ་ཤོར་ཚར་མཁན་གྱི་མི་གཅིག་གིས། རེད་བ། སོ་སོ་གི་ལུང་པ་དེ་ཕ་ས་དེ་ཕར་བཞག་ལུང་པ་ཕྱི་ལོགས་གཅིག་ནང་ལོགས་ལ་རྒྱལ་ཁབ་ཆགས་བསྡད་ཡོད་རེད་ང་ཚོ། ད་ལྟ་མཇིང་པ་བཀྱགས་ནས་ཁྱོད་ང་ཚོ། འབུམ་ཤེས་ཀྱི་ཡོད་ན་སྟོང་ཤེས་ཀྱི་ཡོད་ན་ཁྲི་ཤེས་ཀྱི་ཡོད་ན་མི་འདུག་ཨེ། འཇོན་པོ་ཡིན་ང་ཡིན་ཁོ་ཡིན་ལབ་ཀྱི་ཡོད་ན་མེད་ན། རེད་བ། འདི་ཚང་མ་བླ་མ་འདི་གི་བཀའ་དྲིན་གྱིས། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས། རེད་བ། ང་ཚོ་ཚང་མ་མགོ་བཀྱག་ཡ་ཡོད་བ་དེ་འདྲ་ཅིག་ནས་རྒྱལ་ཁབ་ཤོར་བསྡད་མཁན་གྱི། རེད་བ། ལུང་པ་ནང་ལ་རྒྱལ་ཁབ་ཤོར་བསྡད་མཁན། འཛམ་བུ་གླིང་ནང་ལ་རྒྱལ་ཁབ་ཤོར་བསྡད་མཁན་མང་པོ་ཡོད་རེད། རྒྱལ་ཁབ་ཕྱི་ལོགས་ལ། རེད་བ། འཛུལ་ནས་ཨེག་ཛའིལ་གྱི་ག་ཝར་མེན་ཊི་དེ་འདྲའི་གི་ཧྲ་ཐག་ཐག་ཅིག་དང་དེ་འདྲའི་གི་དངོས་གནས་ཁོ་རང་འཛམ་བུ་གླིང་གི་མཐོང་ཡོད་རྒྱུ་གི་གཞུང་ཅིག་སུས་ཟིན་ཡོད། རྒྱལ་བ་རིན་པོ་ཆེ་མ་གཏོགས། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་ཚོ་ཚང་མ་ད་ལྟ་བཤད་བསྡད་ཡ་དེ་རྒྱུ་མཚན་འོ་འདི་རེད་བ། ད་ཁྱེད་རང་ཚོ་དེ་འདྲ་ཟིན་བཞག་རྒྱུ། འདི་འདྲའི་ནང་ལོགས་ལ་ང་ཚོ་དམངས་གཙོ་གི་ཐོབ་ཐང་ཡོད་དེ་སྐྱོ་དེ་ཐོབ་ཐང་འཕྲོག་ག་སླེབས་ན་ངས་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་ལབ་ནས་ཁྱོད་ཚོ་ང་ལ་མ་དགའ་བ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད། ང་སྤེན་པ་ཚེ་རིང་ལ་མ་དགའ་ན་མ་དགའ་དགའ་གི་མི་འདུག་ཁོ་བྱེད་སྟངས་དྲང་པོ་མི་འདུག་ཁོ་བདེན་པ་མི་འདུག་མི་འདུག་བས། སྤེན་པ་ཚེ་རིང་ལ་ང་ཡིད་ཆེས་མེད། ཡིད་ཆེས་མེད་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན་ཁོ་བྱང་ཨ་མེ་རི་ཀའི་གི་ཨ་ནི་དོན་གཅོད་ནས་ཕུད་བཞག་ཀྱོག་གི་མི་གཅིག་རྒྱུ་མཚན་ག་རེ་ཕུད་བཞག་དགོས་ཡ། མི་དེ་ལ་ཡིད་ཆེས་ཐུབ་བློས་བཀལ་ཐུབ་མ་ཐུབ་པ་ཅིག་དང་། དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་ཀྱོག་གི་མི་གཅིག་རོ། 1.5་million་ཇུས་གཏོགས་མེད་ས་ལ་ཇུས་གཏོགས་མི་འདུག་བས། པོ་རོ་ཊོ་ཀོལ་ཏག་ཏག་རོ། ཁྲིམས་སྒྲིག་གཞི་མ་སྲུང་མཁན་གྱི་མི་གཅིག་ང་ཡིད་ཆེས་བྱེད་ཐུབ་མེད། ང་ཡིད་ཆེས་འདི་ནས་བརླག་སོང་། རོ། ལས་ཁུངས་ག་རེ་ནང་ལ་བསྡད་པ་ར་ཅིག་ཡིན་ན། ལས་ཁུངས་འདི་ལ་སྒྲིག་འཛུགས་ཡོད། སྤེན་པ་ཚེ་རིང་གིས་ག་ཚོད་གཏོར་སོང་། ཁྱོད་རང་ཚོ་དངོས་གནས་ཁོ་རང་སེམས་པ་གཏིང་ནས་བསམ་བློ་ཡག་པོ་ཅིག་བཏང་དང་། སྤེན་པ་ཚེ་རིང་གིས་ག་ཚོད་གཏོར་སོང་། ཁྲིམས་སྒྲིག་གཞི་ག་ཚོད་འགལ་སོང་། ལས་ཁུངས་ཀྱི་གསང་བའི་གི་ཡིག་ཆ་ཚང་མ་ཊོ་རོན་ཊོ་གི་དེ་ལ་པོ་རོ་ཇེག་ཊར་སྒང་ལ་ཊི་ཝི་སྒང་ལ་བཏོན་ནས་དེ་འདྲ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 ས་རེད། དེ་འདྲས་དེ་འདྲས་རེད་ལབ་ནས་གསང་བ་ཡི་གེ་ག་ཚོད་བཏོན་སོང་། ཁྲིམས་འགལ་རོ། ལས་ཁུངས་གཅིག་གི་ལས་བྱེད་གཅིག་གིས་དེ་འདྲས་བྱེད་ཆོག་རེད་པས། འདི་ཡི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལོགས་ལ། རོ། བོད་མི་སྒྲིག་འཛུགས་ལ་མཐོང་ཆུང་བྱེད་དེ་ངས། བོད་མི་སྒྲིག་འཛུགས་ང་ལ་གང་དགོས་ཅིག་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཀྱི་གདེང་ཚོད་བྱེད་དེ་ངས། རོ། བོད་མི་སྒྲིག་འཛུགས་དེ་ག་དུས་ཡིན་ན་མེ་མདའ་གཅིག་གི་འོག་ལ་མནན་ནས་བཞག་དགོས་ངས། རོ། དེ་འདྲའི་གི་མི་ཨི་གོ་ཚ་བོ། རོ། རང་ཤེད་ཚ་བོ། དེ་འདྲའི་གཅིག་ལ་ག་འདྲས་ཡིད་ཆེས་ཐུབ་ཀྱི་རེད། ང་ཡིད་ཆེས་མ་བྱས་དེ་ང་རང་རང་དབང་རེད་བ། ཁྱོད་ཚོ་ང་ལ་མ་དགའ་བ་བྱེད་དགོས་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་ཡོད་ན་ཁྱོད་རང་ཚོ་དྲིས་དང་མ། ཁོ་དེ་འདྲས་ཡོད་མ་རེད། ཁོས་ཀྱི་རྒྱུ་མཚན་དྲངས་དང་མ། ད་ད་ལྟ་དེ་ལ་གཞི་རིམ་མི་མང་གི་ལས་འགུལ་འདི་ག་ལ་ཕར་འགྲོ་གི་ཡིན་ད། ད་དེ་ཚོ་ཚང་མ་འབྱུང་ཁུངས་དེ་དེ་ཚོ་རེད། སྤྱི་འཐུས་ཁ་ཤས་ཅིག་དང་སྤེན་པ་ཚེ་རིང་དང་དེ་ཚོ་རེད། ད་ད་ལྟ་ལས་ཀ་བྱེད་དེ་ངས་ཚང་མ་རོ། གཞི་རིམ་མི་མང་གཞི་རིམ་མི་མང་ལབ་ནས་བརྒྱ་བཤད་ན་འདྲ་སྟོང་བཤད་ན་འདྲ། སྤེན་པ་ཚེ་རིང་དང་སྤྱི་འཐུས་ཁ་ཤས་ཅིག་གིས་ཨབ་ཕྲུག་བྱས་ནས་འགྲོ་བསྡད་དགོས་རེད། ད་སྒང་ལ་བསྡད་དེ་ངས་དེ་ཚོ། ད་ནང་མི་ཅིག་གཏོར་སོང་བ། དེ་འགན་གཞི་རིམ་མི་མང་འཁྱེར་དགོས་རེད་བ། ཁོ་རང་ལབ་ཀྱི་འདུག་བ། ང་གཞི་རིམ་མི་མང་ལ་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་གར་འགྲོ་དུས་ཙམ་པ་ལ། ཨ་ནི་ངའི་སྐྱེ་དམན་འདོད་པ་མ་བྱེད་ནས། རྒྱག་རེས་ཤོར་ཡས་ཀྱི་རྒྱུ་མཚན་འདི་ཡིན་ཞེས་བཤད་ཡོང་གི་འདུག་བ། འདི་ལབ་དུས་གཞི་རིམ་མི་མང་གིས་འགན་འཁྱེར་དགོས་རེད་འདི། རེད་བ། གཞི་རིམ་མི་མང་གིས་འདི། ཁོ་ཚོའི་གི་ནང་མི་གི་ན་ཟུག་འདི། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཁྱབ་བསྒྲགས་འགྲོ་དུས་ཁོ་ཚོ་ནང་མི་གི་ན་ཟུག་འདི་གི་འགན་འདི་གཞི་རིམ་མི་མང་ལ་ཡོད། ཁོ་ཚོའི་ནང་མི་འདི། ཁྱོ་ག་སྐྱེ་དམན་སྤུ་གུ་བུ་མོ། རོ། ཁ་བྲལ་འགྲོ་དགོས་ཡས་ཀྱི། ནང་མི་འཐོར་བསྡད་ཡས་ཀྱི། རོ། བཟའ་ཚང་འཐོར་ནས་ནང་གཅིག་འཐོར་ཡས་ཀྱི་དུས་ཚོད་སླེབས་དུས་ཙམ་པ་འདི་གི་འགན་འདི་སུ་ལ་ཡོད་རེད་ལབ་ན་གཞི་རིམ་མི་མང་ལ་ཡོད། འདི་ང་ཚོའི་བོད་པའི་གི་འདི་མ་རེད་བ། བསམ་བློ་བཏང་སྟངས། ང་ཚོ་རྒན་པ་ཚོ་གི་ཁ་ཏ་བསླབ་བྱ་འདི་བྱས་ཡོད་མ་རེད་བ། ང་ཚོ་མེས་པོ་ཚོ་གི་བློས་བཏང་བྱས་ནས་སྲོག་བློས་བཏང་བྱས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རོ། རང་དབང་གི་ཆེད་དུ་རང་བཙན་གྱི་ཆེད་དུ་རོ། བློས་བཏང་བྱས་དེ་ཚོ་འདི་དོན་དག་བྱེད་མ་རེད་བ། ནང་མི་གཏོར་ཡས་ཀྱི་ཆེད་དུ། རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་ལ་དེ་འདྲས་དགོས་རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་ལབ་ཀྱི་འདུག་བ། ད་ལྟ་ཁོས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་ན་བོད་སྤྱི་པ་གི་དོན་དག་ལ་སྲོག་བློས་བཏང་། རེད་བ། ད་ལྟ་བར་དུ། བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ། རྒྱ་གུང་ཁྲན་ལ་ཁ་གཏད་བཅག་ནས། རྒྱ་གུང་ཁྲན་གྱི་མདུན་ལ་ཡར་ལངས་ནས་རྒྱ་མི་གི་བཙོན་ཁང་ནང་ལ་འཛུལ་མྱོང་མཁན། རོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་ལབ་ན་དེ་འདྲས་བྱེད་དགོས་རེད་བ། ཁོང་ཚོ་ཚང་མས་ཀྱི་བློས་བཏང་བྱེད་ཡ་དང་སྲོག་བློས་བཏང་བྱེད་ཡ་དང་དེ་ཚོ་ཚང་མ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཅིག་དང་ང་ཚོ་བོད་པ་ཡིན་ལབ་ནས་རོ། སོ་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 རྒྱལ་ཁབ་དང་མི་རིགས་ལ་རོ་ཞེན་ཁོག་སླེབས་ཡ་དང་རོ་རྒྱལ་ཞེན་སླེབས་ཡ་གི་ཆེད་དུ་རོ། ཁོང་ཚོ་གི་སྲོག་བློས་བཏང་རོ། ཁོ་སྤེན་པ་ཚེ་རིང་རེད། ཁོ་སྤེན་པ་ཚེ་རིང་ལ་ཁ་གཏད་བཅག་མཁན་རེད་ལབ་ན་ང་ཚོའི་དགྲ་རེད་ལབ་ནས་ཨེ་འདྲ་བྱས་ནས་ཕར་ཚུར་དབྱེ་བ་ཕྱེ་ཡ་དང་བོད་མི་ནང་ཁུལ་ལ་ཨ་ནི་མཐུན་སྒྲིལ་གཏོར་ཡ་གི་ཆེད་དུ། ཁོང་ཚོ་སྲོག་བློས་ཡོད་མ་རེད་བ། ང་ཚོ་ཁོ་ཚོ་གི་སྲོག་བླུ་ཡ་དེ་དངོས་གནས་ཁོ་རང་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་ཅིག་དང་རོ་ཡ། སེམས་ནང་ལ་བྱམས་སྙིང་རྗེ་དང་རོ། དེ་འདྲའི་གི་སྤྱོད་པ་སྡུག་ཅག་རོ། གཞི་རིམ་མི་མང་གི་ཆེད་དུ་ཨ་ནི་སྐྱེ་དམན་དང་བུ་མོ་དང་ཚང་མ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མར་བཀྲམ་ནས་སྐུ་ངོ་སྐད་བཏང་རྒྱག་རེས་བརྒྱབ། སྤྱོད་པ་འདི་རེད་ད། འདི་ང་ཚོ་བོད་པའི་གི་སྤྱོད་པ་རེད་པས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་དེ་འདྲ་ཅིག་གིས་ལས་ཀ་བྱེད་ཐུབ་ཀྱི་རེད་པས། དེ་ཚོ་མི་དེ་ཚོ་གིས་རང་བཙན་ལེན་ཐུབ་ཀྱི་རེད་པས། དེ་ཚོ་མི་ཚང་མ་མི་གཅིག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། མི་གཅིག་གི་ཨི་གོ་སོ་སོ། སོ་སོ་རང་མ་གཏོགས་རྒྱལ་ཁབ་དང་མི་རིགས་དང་དེ་ཚོ་ད་སེམས་པ་ལ་ཡོད་མ་རེད། ད་ང་གལ་ཆེ་དྲགས་ནས། ང་ཡིན་ང་ཡིན་ལབ་ནས། སོ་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 ང་བླ་མ་བཟོས་ཤག་ད། ང་བླ་མ་ཡིན། ང་ཆེན་པོ་ཡིན། ང་གཅིག་ཡིན་ལབ་ནས་མི་འདོད། རྒྱལ་ཁབ་དང་རང་བཙན་གྱི་ཆེད་དུ་སྲོག་བློས་བཏང་ཡའི་ཚབ་ལ་མི་འདོད། ཁྱོད་རང་ཚོ་ག་རེ་བྱེད་ཡོད། རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་མར་སླེབས། བྷ་སི་ཀེ་ཊི་གྷ་རའུན་ཌི་ལ་སྐད་འབོད་བརྒྱབ། རེད་བ། ཁྱོད་རང་ཚོ་སྤྱི་འཐུས་ཡོང་ས་ཚང་མ་ལ་དར་ལྕོག་ནག་པོ་འཕྱར། དར་ལྕོག་ནག་པོ་ལབ་ཡ་དེ་ང་ཚོས་ཀྱི་ད་ག་མིང་བཏགས་བཞག་རྒྱུ་དང་དེ་འདྲ་མ་རེད་ད། དར་ནག་དེ་ཁྱོད་རང་ཚོ་ལ་ཐོབ་དགོས་རེད། ག་ཅི་ལབ་ད་ཁྱོད་རང་ཚོ་འདི་དར་ལྕོག་ནག་པོ་འཁྱེར་ནས་སླེབས་རེད། ངོ་རྒོལ་རྒྱག་ག་སླེབས་རེད། འདི་བྱས་ནས་དར་ནག་ལབ་དགོས་རེད། དར་ནག་ལབ་ན་སྡུག་ག་གང་མ་རེད་ད་ཁོང་ཚོ། དར་ནག་ལབ་དུས་ཙམ་པ་ལ་མིང་འདོགས་འདྲ་བོ་ཞིག་མ་རེད་ད། ཁོ་རང་ཚོ་གི་དར་ལྕོག་ནག་པོ་འཁྱེར་ནས་སླེབས་པ་ལ་བརྟེན་ནས་དར་ལྕོག་ནག་པོ་འཁྱེར་མཁན་གྱི་ཚོགས་པ་ལབ་རེད། དར་ནག་ཚོགས་པ་ལབ་རེད། མདོར་བསྡུས་བྱས་ནས་བོད་སྐད་མ་ཤེས་པ་ར་ཅིག་ཡིན་ན་དར་ལྕོག་ནག་པོ་འཁྱེར་ནས་འགྲོ་གི་ཡོད་རེད་བ། འདི་བྱས་ནས་དར་ནག་ལབ་རེད། དར་ནག་ཚོགས་པ་ལབ་རེད། ངས་ཁྱོད་རང་ཚོ་ལ་མར་ཅིག་གོ་བདེ་ཡ་ཅིག་དང་འདི་བཟོས་འོང་ངས། ཁྱོད་རང་ཚོ་ག་རེ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་བྱེད་དགོས་རེད་པས། བྱེད་དགོས་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་གི་སྟེང་ལ་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ལ་མི་གཅིག་གིས་ཡར་ལངས་ནས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་ན་འདྲ། ནམ་རྒྱུན་ཡིན་ན་འདྲ། ག་རེ་ཡིན་ན་འདྲ། མི་གཅིག་ཡར་ལངས་ནས་ཨ་ནི་དྲི་བ་གནད་ལ་འཁེལ་བ། བོད་མི་ས་ཡ་དྲུག་གི་ཆེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་གཅིག་གིས་དྲི་བ་ནག་པོ་ཅིག་བཏང་བ་ར་ཅིག་ཡིན་ན་ཁྱོད་ཚོ་ག་རེ་བྱེད་དགོས་རེད། འདི་ལ་ཁ་གཏད་བཅག་འདི་ལ་མར་འབུར་འཇོམས་བྱེད། འདི་ལ་མར་མཐོང་ཆུང་བྱེད། འདི་ལ་ཕར་ཅིག་ཉེན་བརྡ་བཏང་། ལས་ཀ་འདི་བྱེད་ཀྱི་ཡོད། རེད་བ། ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་འབོད་ཅིག་རྒྱག་ག་ཤོག་བོད་ད་རིང་འདི་ལ་ང་ཚོ་འདི་ལ་ཞི་བའི་གི་ཁྲོམ་སྟོན་ཅིག་ཡོད། ད་རིང་འདི་རྒྱ་མི་གཞུང་ཚབ་ཁང་ལ་སྐད་འབོད་ཅིག་རྒྱག་དགོས་རེད་ལབ་དུས་ཙམ་པ་ལ་ཁྱོད་ཚོ་མཐོང་ཡ་མེད་བ། ཁྱོད་རང་ཚོ་གཞི་རིམ་མི་མང་ལ་རྒྱབ་སྐྱོར་བྱས་ནས་ཅིག་འགྲོ་བ་ནང་བཞིན། རྒྱ་ནག་གཞུང་ཚབ་ཁང་ལ་ག་ཚོད་འགྲོ་མྱོང་། ད་དངོས་གནས་ཁོ་རང་མར་ཅིག་བསྡད། མི་དང་མི་གདོང་ཐུག་ནས་སྐད་ཆ་བཤད་དགོས་ལབ་ན་ཁྱོད་རང་ཚོ་ལ་བཤད་ཡས་ཀྱི་ནུས་པ་མེད་བ། གདེང་ཚོད་མེད་བ། སྤོབས་པ་མེད་བ། སློབ་སྦྱོང་མེད་བ། བཤད་ཐུབ་ཡས་ཀྱི། ད་ང་ཚོ་བློས་བཏང་ཅིག་བྱེད་དགོས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ཁོ་རང་གདོང་དང་གདོང་ཐུག་རོ། ང་གཉིས་བློས་བཏང་ཅིག་བྱེད་དགོས་ལབ་དུས་ཙམ་པ་ལ། ག་བ་ཡོད་ཁྱོད་ཚོ། མེད་པ། ཨ་ཙི། སེམས་པ་སྐྱོ་ཡ་དེ་འདྲ་རེད་ཤག་དཀོན་མཆོག་གསུམ། ད་ཁྱོད་རང་ཚོ་གཞོན་སྐྱེས་ལ་ག་རེ་ལབ་ཀྱི་ཡིན་པས། རོ། གཞོན་སྐྱེས་ལ་ག་རེ་ལབ་རྩིས་ཡོད། ཁྱོད་རང་ཚོ་གཞོན་ནུ་ལ་ག་ཚོད་རྒྱབ་སྐྱོར་བྱས་ཡོད། སློབ་ཕྲུག་རང་དབང་ཚོགས་པ་ལ་ག་ཚོད་རྒྱབ་སྐྱོར་བྱས་ཡོད། བུད་མེད་ཚོགས་པ་ལ་ག་ཚོད་རྒྱབ་སྐྱོར་བྱས་ཡོད། འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་གི་ཚོགས་པ་ལ་ག་ཚོད་ལ་རྒྱབ་སྐྱོར་བྱས་ཡོད། བོད་ནང་ལ་དངོས་གནས་ཁོ་རང་ཛ་དྲག་པའི་གི་དཀའ་ངལ་རོ། ཆབ་སྲིད་ཀྱི་གནས་སྟངས་སྐྱོ་བོ། ཐབས་སྐྱོ་བོ། ཛ་དྲག་པོ་དེ་འདྲའི་ཆགས་སྡོད་དུས་ཙམ་པ་ལ། ཅམ་ཏིང་བསྡད་ཀྱི་ཡོད། ལས་ཀ་འགྲོ། ཅམ་ཏིང་ཕྱིན་ནས་ཚིག་གཅིག་རོ། ད་གཞིས་ཆགས་མང་པོ་གཅིག་ལ། གསུམ་བཅུ་དུས་དྲན་ཡང་བྱེད་མེད་པ། གཞིས་ཆགས་མིང་ལབ་མ་དགོས་པའི་ཐོག་ནས། སོ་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 ཧ་གོ་དགོས་རོ། གསུམ་བཅུ་དུས་དྲན་ག་རེ་བྱས་ནས་བྱེད་མེད་ལབ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་འཆམ་པོ་བྱེད། རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་ལ་ཨ་ནི་འཆམ་པོ་བྱས་ནས་བསྡད་དགོས་རེད། འདི་བྱེད་དུས་ཙམ་པ་ལ་30དུས་དྲན་མ་བྱེད་ལབ་ནས་འགྲེལ་བཤད་ལོག་པ་བརྒྱབ་བསྡད་མཁན་གྱི་མགོ་ལ་བསྡད་མཁན་ག་ཚོད་ཡོད། གཞིས་ཆགས་རྒན་འཁོགས་ལ་མགོ་སྐོར་གཡོག་བསྡད་མཁན་ག་ཚོད་ཡོད། རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་སྐད་འབོད་རྒྱག་མ་དགོས་ག་དུས་གསུངས་སོང་། བོད་ནང་ལ། 3 པའི་10 ལ། ཕྱི་ལོ་1959། སྤྱི་ཟླ་3 པའི་ཚེས་10ཉིན་ལ། བོད་ནང་ལ་མི་མང་ཁྲི་ཚོ་ལངས་ནས་སྲོག་ག་ཚོད་བློས་ཡོད་རེད། འདུ་འཛོམས་ཀྱི་དྲན་རྟེན་གཅིག་ད། ཁྱོད་རང་ཚོ་རྒྱ་མི་མཉམ་དུ་ཞེ་པོ་བསྡད་འདོད་ཡོད་པ་ར་ཅིག་ཡིན་ན། རྒྱ་མི་ལ་གང་དགོས་ཀྱི་མེད་ན། མི་མང་འདུ་འཛོམས་ཀྱི་སྲོག་བློས་བཞག་པ་དེ་རྒྱལ་ཁབ་དང་མི་རིགས་ཀྱི་ཁྱོད་དང་ང་རོ། ངའི་སྤུ་གུ་གི་ཆེད་དུ་སྲོག་བློས་བཞག་པ་དེ་ལ་འདི་འདྲའི་གི་མཐོང་ཆུང་། 30 དུས་དྲན་ལ་དོ་དུས་དེ་དྲན་དགོས་ཡ་ཅིག་དྲན་པ་མ་བརྗེད། དྲན་པ་བརྗེད་ཚར་འདུག་བ། ད་ཁྱོད་རང་ཚོ་གཞིས་ཆགས་ནང་ལོགས་ལ་རེད་ད། རོ། 30 དུས་དྲན་བརྗེད་འགྲོ་མཁན་ག་ཚོད་ཡོད། ལས་འགུལ་མ་སྤེལ་མཁན་ཚང་མ་30 དུས་དྲན་བརྗེད་ཚར་རེད་ད། བོད་ནང་ལོགས་ལ་རྒྱ་ཆེ་མང་ཚོགས་འདི་འདྲས་ཀྱི་སྲོག་བློས་བཏང་བཞག་རྒྱུ་འདི་ཁྱོད་རང་ཚོ་བརྗེད་རེད་ད། འདི་བོད་ནང་ལོགས་ལ་ད་ག་རེ་འགྲོ་གི་རེད། ང་ཚོ་གཞིས་ཆགས་ལ་30 དུས་དྲན་བྱེད་མེད། གང་ཡིན་ཟེར་ན། ཁྱོད་རང་ཚོ་གི་སྐད་ཆ་མ་བིན་བཤད་ནས་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱས་ནས། རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་འཆམ་པོ་བྱེད་ལབ་སོང་། ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་འབོད་རྒྱག་ན་འགྲིག་གི་མ་རེད་ལབ་ནས་བཤད་ནས་འགྲོ་བསྡད་མཁན། གཞིས་ཆགས་ལ་འགོ་ཁྲིད་ག་ཚོད་ཡོད། གཞོན་ནུ་བུད་མེད། ལས་འགུལ་མ་བརྩམས་མཁན་ག་ཚོད་ཡོད། འདི་གཞོན་ནུ་ཚོགས་པའི་ཚོགས་གཙོ་ཡིན་ན་འདྲ། བུད་མེད་ཚོགས་པའི་གི་ཚོགས་གཙོ་ཡིན་ན་འདྲ། རོ། དབུས་ལ་བསྡད་མཁན་ཚོ་གི། འདི་མི་མང་ལ་དགོངས་དག་ཞུ་དགོས་ཡ་ཆེ། ད་རིང་འདི་ལ་ང་ཚོ་30 དུས་དྲན་འདི་ཆད་སོང་། རོ། ལོ་60 རིང་ལ་ད། འདྲེ་ད་ལི་དང་མཉམ་དུ་ལ་ཟ་བཞག་ཡིན། 30 དུས་དྲན་འདི། ཁྱོད་རང་ཚོ་གི་མི་མང་ལ་དངོས་གནས་ཁོ་རང་དགོངས་དག་ཞུ་དགོས་རེད་བསམ་གི་འདུག་རོ་ཡ། གཞོན་ནུ་བུད་མེད་ཚང་མས། ངས་འདི་གཞོན་ནུ་བུད་མེད་ལ་འདི་མེད་ད། དམའ་འབེབས་མེད་ད། འཐུས་ཤོར་འགྲོ་གོ་རོ། བསྟན་འཛིན་ཡེ་ཤེས་ག་བ་ལ་འཐུས་ཤོར་འགྲོ་བ་ར་ཅིག་ཡིན་ན། འོ་འདི་ལ་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་རོ། འདི་ཁྱོད་རང་ཚོ་གི་ལེན་ཐུབ་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་བོད་ལ་དགའ་མཁན། རྒྱལ་ཁབ་ལ་དགའ་མཁན། བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཐུབ་མཁན་རོ་ཡ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་དུས་ཡིན་ན་ཏོག་ཙམ་ཅིག་སེམས་པ་ནང་ལོགས་ལ་ཚང་མ་ཅིག་མེད་ན་ཡང་ཕྱེད་ཀ་དེ་འདྲའི་སྒང་ལ་བསམ་བློ་བཏང་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་རོ། ཁྱོད་རང་ཚོ་ལ་ཁེ་ཕན་མ་གཏོགས་གྱོང་ཅིག་རག་གི་མ་རེད། ད་རིང་འདི་ལ་འདུ་འཛོམས་འགན་ཆགས་གོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་རོ། གཞོན་ནུ་བུད་མེད་ཀྱི་གཞིས་ཆགས་ག་རེ་ལ་ད་ལོ་30 དུས་དྲན་གྱི་ལས་འགུལ་སྤེལ་མ་སོང་། སྐད་འབོད་རྒྱབ་མེད་ཀྱོག་རོ། འདུ་འཛོམས་ཚང་མ་མི་མང་ལ་གོ་བརྡ་སྤྲོད་རོ། མི་མང་ལ་དགོངས་སེལ་ཞུ་དགོས་ཡ་གི་ལས་འགུལ་རེད་འདུ་འཛོམས། ལས་ཀ་དེ་འདྲས་བྱེད་དགོས་རེད་ད། གལ་སྲིད་ཚོགས་པ་དང་དེ་འདྲས་ལ་རྒྱབ་སྐྱོར་དགོས་ཡོད་ན་རེད་ད། རོ། མི་མང་པོ་ཅིག་ལ་གཞིས་ཆགས་མི་མང་པོ་ཅིག་མགོ་སྐོར་ཐེབས་བསྡད་ཤག་ང་ད་ལོ་རྒྱ་གར་ལ་འགྲོ་དུས་ཙམ་པ་ལ་དངོས་གནས་ཁོ་རང་ཨ་ཙི། རྒྱ་གར་ལ་བསམ་བློ་བཏང་སྟངས་དེ་འདྲས་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་གི་མི་འདུག་རྒྱ་གར་ཚང་མ་ལབ་གི་མེད་ད། སྤྱི་བཏང་གི་རྒྱ་གར་ལ་བསམ་བློ་བཏང་སྟངས་དེ་འདྲས་རེད་འདུག་ཨ་ཙི། རྒྱུ་མཚན་ག་རེ་ལབ་ཡིན། ངས་སྐད་ཆ་དྲིས་ཡིན་མང་པོ་ལ། 30 དུས་དྲན་ག་ཅིན་བྱས་ཡོད་མ་རེད་ལབ་རོ། རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་ལ་ཨ་ནི་འཆམ་པོ་བྱས་ནས་བསྡད་ཡོད་རེད། འདི་བྱས་ནས་ང་ཚོ་བྱས་མེད་ལབ་མིང་ཅན་བཟོས་གོ་རོ། ཞབས་འདྲེན་རོ། འདི་མི་ད་དགུང་ལོ་བགྲེས་པོ་ལབ་གོ་རོ། འདི་འདྲས་ཀྱི་གསུང་གི་འདུག་སེམས་པ་སྐྱོ་ཡ་རོ། མགོ་ལ་བསྡད་མཁན་རེད་ད། མི་མང་དཀྱུས་མ་ཡིན་ན་ཡིན་པ་ཆ་ཞིག་ད་མགོ་ཚོས་ཁོ་ཡི་གེ་བྲིས་ཤེས་ཀྱི་མེད། མགོ་ཚོས་ཀྱི་མེད་ལབ་ནས་མི་འདུག་བས། མགོ་ལ་བསྡད་མཁན་ཚོ་གི་དེ་འདྲས་མཐོང་རྒྱ་ཐོས་རྒྱ་ཡོད་ན་ཡིན་ད་འདོད་དེ་འདྲས་བྱས་ནས་ལས་འགུལ་མ་བརྩམས་ནས་བསྡད་ཡོད་རེད། མི་གཅིག་གིས་ལྷག་བསམ་རྣམ་དག་སྒང་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀའ་ངལ་དེ་འདྲ་ཅིག་འདུག་དཔོན་པོ་འདི་གིས་འགྲིག་གི་མི་འདུག་ཆབ་སྲིད་པ་འདི་གིས་ཏག་ཏག་བྱེད་ཀྱི་མི་འདུག་ལབ་ནས་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ནས་ཡིན་ན་འདྲ། ཨ་ནི་དངོས་ཡོད་གནས་སྟངས་ལ་ག་རེ་བྱས་ན་ཅིག་བེད་ཁོ་རང་ཇག་པ་འདྲ་བོ་བྱས་ནས་མི་འདི་ལ་བསུབ་དགོས་འདུག་ག་རེ་བྱེད་དགོས་འདུག་མི་འདུག་བས། དེ་ཚོ་ཚང་མ་བྱེད་ཀྱི་འདུག་བ། འདི་ཆབ་སྲིད་མ་རེད་བ། རོ་ཡ། སོ་སོ་མི་གཅིག་གི་བསམ་ཚུལ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་ག་ལ་བེད་ཁོ་རང་ཇག་པ་སྨྱོན་པ་མཆོངས་པ་ནང་བཞིན་བེད་ཁོ་རང་མི་ཚང་མས་ཀྱི་ཅིག་ཞེ་པོ་བཤད་བཞག་ཡ་ཡོད་དུས་འདི་ཆབ་སྲིད་ལབ་ཀྱི་མ་རེད་བ། འདི་ག་རེ་ལབ་ཀྱི་རེད་ལབ་ད། འདི་མིག་བཙུམ་ནས་འགྲོ་ནས་མི་གཅིག་ལ་བེད་ཡིད་ཆེས་བློས་འགེལ་བྱས་ནས་ད་ངས་ཁྱོད་རང་ག་རེ་བྱེད་ན་བྱེད། སྐུ་ངོ་ལགས་ཁྱོད་རང་ག་རེ་བྱེད་ན་བྱེད། ང་ནི་100%ཡིད་ཆེས་ཡོད། ངས་ནི་མིག་བཙུམ་ཡོད། རོ། མིག་བཙུམ་ནས་འགྲོ་དེ། ད་མིག་བཙུམ་པའི་ལ་གི་འབྲས་བུ་ལ་བལྟས་ནས་ད་ནང་མི་འཐོར་འགྲོ་གོ། སྤྱི་ཚོགས་འཐོར་འགྲོ་གོ། རྒྱལ་ཁབ་འཐོར་འགྲོ་གོ། མཐུན་སྒྲིལ་གྱི་ནུས་པ་ཅི་ཡང་མེད་ཀྱོག་འགོ་ཁྲིད་ཡིན་ན་ཡང་ཁ་ནས་ཕ། འགོ་ཁྲིད་ལབ་ཡ་འདི་ལ། ཁ་ནས་བཤད་པ་ནང་བཞིན་ཁ་ནས་བཤད་ཡ་ལ་ང་ཧང་སང་གི་མི་འདུག་འགོ་ཁྲིད་སུ་ཡིན་ན། རོ། ཆབ་སྲིད་པ་སུ་ཡིན་ན་མགོ་ལ་བསྡད་མཁན་སུ་ཡིན་ན་ཁ་ནས་བཤད་པ་ལ་ང་ཧང་སང་མི་འདུག་ལག་ལེན་སྒང་ལ་བསྟར་ཡོང་དུས་ཙམ་པ་ལ་གཞི་ནས་བསྔགས་བརྗོད་བྱེད་ཀྱི་ཡོད། རོ། ལག་ལེན་ཅི་ཡང་མེད་པ་ཁ་སྟོང་པ་བཤད་ནས་ག་རེ་ཕན་གྱི་རེད། ང་ཚོ་མི་མང་ལ་འདི་ཚོ་ཚང་མ་ཕྱི་གསལ་ནང་གསལ་དགོས་རེད་བ། ཁྱོད་རང་བཤད་པ་འདི་ག་བ་འགྲོ་ཡོད། ག་ཚོད་བར་དུ་སླེབས་ཡོད། ག་རེ་བྱས་ཡོད། མཐུན་སྒྲིལ་གྱི་རྣམ་པ་ག་བ་ཡོད། ཡིན་ནའི་ངས་ཁྱོད་རང་ཚོ་ལ་འདི་བཤད་དེ། རེད་བ། ངས་ཁྱོད་རང་ཚོ་ལ་ཅིག་ག་ལ་བར་ནག་ནག་བྱས་ནས་བཤད་ཀྱི་མེད་ད། ངས་ཁྱོད་རང་ཚོ་ཅིག་ཞེ་པོ་ཅིག་ཕོག་བཅུག་ཡས་ཅིག་དང་ང་ཁྱོད་རང་ཚོ་ཕོག་ནས་ང་ལ་ག་རེ་སྐུ་ཅིག་རག་བཞག་ཡས་ག་ཡོད་མ་རེད། ངས་ཁྱོད་རང་ཚོ་དེ་ལ་ཅིག་ཚོར་བ་སྐྱོ་བོ་སླེབས་ཡས་ཅིག་དང་ངས་ཁྱོད་རང་ཚོ་དེ་ལ་ཅིག་སེམས་ནང་ལོགས་ལ་པད་ཁོ་རང་ཁོང་ཁྲོ་ལངས་ཡས་ཅིག་དང་དེ་འདྲའི་སྐད་ཆ་མེད། ང་ཁྱོད་རང་ཚོ་ལ་གཉིད་དེ་མ་སོང་ན་སད་ག་ཡོང་གི་ཡོད་ད། ད་གཉིད་སད་རོགས་གྱིས། དེ་འདྲ་རེད་འདུག་ད་གནད་དོན། རོ། རྒྱ་ཆེ་ས་ནས་ཅིག་ལྟ་ད། པར་ཅིག་ཡིན་ན་རྒྱ་ཆེ་ས་ནས་ཅིག་ལྟ་ད། ང་རང་ཚོ་གི་རྒྱག་རེས་འདི། ང་རང་ཚོ་ནང་ལོགས་ལ་ཕར་ཚུར་རྒྱབ་བསྡད་ཡས་ཀྱི་གནད་དོན་མ་རེད་བ། ང་ཚོ་གི་འཐབ་རྩོད་འདི་བོད་མི་ནང་ལོགས་ལ་ཕར་ཚུར་རྒྱག་རེས་རྒྱབ་ལབ་ཡས་ཀྱི་གནད་དོན་འདི་མ་རེད། འདི་ཧ་གོ་དགོས་རེད། འདི་ངོས་འཛིན་དགོས་རེད། རེད་བ། ང་ཚོ་རྒྱལ་ཁབ་ཅིག་གི་མདུན་ལམ་ལ་བསམ་བློ་བཏང་དགོས་རེད། ང་ཚོའི་གི་འཐབ་རྩོད་དེ་ག་རེ། རྒྱལ་ཁབ་ཅིག་གི་མདུན་ལམ་བསམ་བློ་བཏང་ཡས་ཀྱི་འཐབ་རྩོད་དེ། ད་རིང་ནང་མི་གཅིག་གཞི་རིམ་མི་མང་ལ་ནས་ཚོགས་པ་གཅིག་གི་ཐོག་ནས་ནང་མི་གཅིག་མེད་པ་ཆགས་འགྲོ་གི་རེད། ནང་མི་གཅིག་ཁ་འཐོར་ཡས་ཀྱི་མཚམས་ལ་སླེབས་ཡོང་གི་རེད། ནང་མི་གཅིག་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནང་ལ་ཞབས་འདྲེན་ཞུ་ཡས་ཀྱི་དུས་ཚོད་ཅིག་སླེབས་ཡོང་གི་རེད། འདི་གིས་ང་ཚོ་ལ་སང་ཉིན་ག་རེ་ཆགས་ཀྱི་ཡོད་མེད་དེ། ང་ཚོ་སྤྱི་ཚོགས་འདི་ག་བ་ངོ་ཕྱོགས་ལ་ཁ་གཏད་ནས་འགྲོ་གི་ཡོད་མེད་དེ། ང་ཚོ་སྤྱི་ཚོགས་འདི་ཆབ་སྲིད་ཀྱི་ཨ་ནི་ང་རང་ཚོ་གི་འཐབ་རྩོད་དང་ཆབ་སྲིད་དང་འདི་ཚོ་ག་བ་ངོ་ཕྱོགས་ལ་ཁ་གཏད་ནས་འགྲོ་གི་ཡོད་རོ། འདི་འགོ་ཁྲིད་ཀྱི་འགན་རེད། ང་ཚོ་ལ་འགྲེལ་བཤད་རྒྱག་དགོས་རེད་ད། རོ། འགོ་ཁྲིད་ཚོ་གི་ལམ་ཁ་ཡག་པོ་སྟོན་ཐུབ་ཀྱི་མེད་པ་དང་། བོད་པ་ནང་ཁུལ་ལ་ཕར་ཚུར་རྒྱབ། ཨ་ནི་གཅིག་གཞི་རིམ་མི་མང་ཡིན། གཅིག་དར་ནག་ཡིན། གཅིག་གཅིག་ཡིན་ལབ་ནས་མི་འདོད། ཁམས་པ་ཨ་མདོ་དབུས་གཙང་དེ་འདྲས་རྐྱང་རྐྱང་བཤད་ནས། ང་ཚོའི་གི་གཞོན་སྐྱེས་ཚོ་ལ་ལམ་ཁ་ག་རེ་སྟོན་གྱི་འདུག་སང་ཉིན་གྱི་ལམ་ཁ་ག་རེ་འདུག་ད་རིང་ནང་མི་འདི་གཉིས་འཐོར་སོང་ཨ། སང་ཉིན་ཁྱོད་དང་ང་གཉིས་ཁ་ཅིག་གི་དུས་ཚོད་སླེབས་ཡོང་གི་རེད་ད། སྤྱི་ཚོགས་ནང་ལ་མི་ཚང་མས་ཀྱི་བསམ་བློ་བཏང་སྟངས་དེ་འདྲས་འདྲ་བོ་ཆགས་པ་ར་བྱས་ཡིན་ན། འདི་ང་ཚོ་ཚང་མ་ཐུགས་གཟབ་བྱེད་དགོས་ཡ། ངས་ད་ཅི་དང་པོ་ནས་ལབ་ཡིན། ང་ཚོ་སེམས་འཚབ་བྱེད་དགོས་ཡ་ཅིག་དང་། ང་ཚོ་ཅིག་ཏེས་ཅིག་སང་ཉིན་གྱི་རྡོག་རྩ་གཅིག་སྒྲིལ་འདི་ལ་བསམ་བློ་བཏང་ནས། ད་ལྟ་ང་ཚོ་ཁམས་པ་ཨ་མདོ་དབུས་གཙང་འདྲ་བོ་ཅིག་བཤད། ཨ་ནི་ཆོས་ལུགས་དེ་ཚོ་ཕར་ཚུར་ཅིག་མི་འདོད་སྐད་ཆ་ཅིག་བཤད། རོ། ཨ་ནི་དར་ནག་ཚོགས་པ་དང་ཅིག་དེ་གཞི་རིམ་མི་མང་ལ་ཡ་དང་ཅིག་དེ་ལ་ཨ་ནི་ཅིག་ཁ་ཤས་ཅིག་གིས་ཚོགས་པ་ཁ་ཤས་ཅིག་མིང་ལབ། རོ། དེ་འདྲས་ཀྱི་སྐད་ཆ་བཤད་བསྡད་པ་ལས། སང་ཉིན་གྱི་རྡོག་རྩ་གཅིག་སྒྲིལ་འདི་ལ་གནོད་ཀྱི་ཡོད་རེད་ད། དེ་འདྲས་ཀྱི་སྐད་ཆ་བཤད་པ་ར་ཅིག་ཡིན་ན། རོ། འདི་ཚོ་གི་ཚོགས་པ་འདི་ཚོ་གི་གཏོར་གྱི་ཡོད་རེད་ད། གཏོར་བཤིག་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་ར་ཅིག་ཡིན་ན། ཡང་སྐྱོ་ད་ལྟ་དེ་ལ་རྡོག་རྩ་གཅིག་སྒྲིལ་ཡོད་དེ་སྐྱོ་དེ། འདི་གཅིག་མ་གཅིག་མེད་པ་ཆགས་འཐོར་བ་ར་ཅིག་ཡིན་ན། ང་ཚོ་དུས་ནམ་ཡང་ཚུར་རག་ཡ་ཡོད་མ་རེད་ད། ཡང་སྐྱོ་གཅིག་རྡོག་རྩ་གཅིག་སྒྲིལ་ལབ་ནས་གཅིག་ཆགས་ཡ་ཅིག་ཡོད་རེད་བ། ཁྱོད་རང་ཚོ་གི་ཉེན་ཁ་ཆེན་པོ་ཞེ་པོ་ལས་ཀ་བྱེད་ཀྱི་ཡོད་རེད་ད། ཁམས་པ་རེད་ལབ་ནས་ཁོ་ཟུར་ལ་ཕུད། ཨ་མདོ་རེད་ལབ་ནས་ཁོ་ཕར་ཕུད། དབུས་གཙང་རེད་ལབ་ནས་ཚུར་ཕུད་རྒྱག་བཏང་བསྡད་ཡ་དེ། ང་ཚོ་གི་མ་འོངས་པའི་གི་མདུན་ལམ་དེ། རེད་བ། ང་ཚོ་བོད་ཀྱི་མདུན་ལམ་དང་ཁྱོད་ང་གཉིས་ཀྱི་སྤུ་གུ་གི་མི་ཚེ་གི་མདུན་ལམ་འདི་གང་ཙག་ང་ཚོ་འཕྲོ་བརླག་བཏང་ཡ་ཉེན་ཁ་ཡོད་རེད་ད། ད་ལྟ་ང་ཚོ་གཏོར་བཤིག་འགྲོ་ཡོད་མ་རེད། ད་ལྟ་ང་ཚོ་འདི་འདྲའི་སྡུག་ག་ག་ལ་སླེབས་ཡོད་མ་རེད། ད་ལྟའི་བྱེད་སྟངས་དེ་ལ་ནང་མི་འཐོར་སྟངས་དེ་ལ་ལྟ་ད་ད། བཟའ་ཚང་ལོ་20་30་ནི་ཉུང་ཐབས་ལ་བསྡད་ཡོད་རྒྱུ་རེད། སྤུ་གུ་ཡང་བྱས་ནས་འདུག་རེད་བ། ད་ཁྱོད་དང་ང་ལ་ནི་གཞི་རིམ་ང་གཞི་རིམ་མི་མང་ལ་འགྲོ་ནས་མོ་གི་ང་ལ་གཅིག་བཀག་སྡོམ་བྱས་སོང་ལ། ཁྱོད་རང་གཉིས་ཆང་ས་རྒྱག་དུས་ཙམ་པ་ལ་ད་རིང་ནས་བཟུང་། རེད་བ། དགའ་ན་དགའ་མཉམ་ཟ་ན་ཟ་མཉམ་སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ་འཐུང་ཡ་ཡོད་ན་ཡང་མི་འདུག་གཅིག་ཡིན་ལ་ནས། རེད་བ། ཆང་ས་ཁ་ཆེན་རྒྱག་དགོས་རེད། མི་ཚེ་གཅིག་གི་ནང་ལོགས་ལ། རེད་བ། ཚང་མ་ཕར་ཁ་བྲིས་ཚུར་ཁ་བྲིས་མི་འདུག་གཅིག་གིས་གཅིག་ལ། ཚང་མ་བློ་མཐུན་གྱི་གཅིག་ག་ནས་ཨ་ནི་ཁྱོད་རང་གཉིས་ནང་མི་གཅིག་གི་ཆ་ཤས་ཡིན་ལ་ནས་མདུན་ལ་སྟོན་ཡོང་གི་རེད་བ། ད་འཐོར་ཡོང་གི་འདུག་བ་གཞི་རིམ་མི་མང་གི་དོན་དག་ལ། འདི་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ད། ད་ངེད་ཀྱི་གཞོན་སྐྱེས་ཚོ་གི་ཆེད་དུ་མ་འོངས་ཀྱི་སོན་རྩ་གི་ཚོ་གི་ཆེད་དུ་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ཆེད་དུ། མི་རྒན་པ་ཚོ་ག་རེ་ཡིན་ན་འགྲོ་ཚར་ཤག་རོ། ང་ཚོའི་སྐབས་ཀྱི་དུས་ཚོད་འདི་ཨེ་འདྲས་ཨེ་འདྲས་བྱས་ནས་ཁྱོད་དང་ང་རྐྱང་རྐྱང་ལབ་ནས་རོ། དེ་འདྲས་རྐྱང་རྐྱང་གཅིག་ག་ནས་སྤྱི་ཚོགས་ང་རང་སེམས་ཤུགས་མ་ཆག་པའི་ཐོག་ནས་ང་གཅིག་ད་ལོ་12་13་རིང་ག་ལ་སྐད་ཆ་བཤད་བཤད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་མི་འདོད། མ་འོངས་པའི་གི་གཞོན་སྐྱེས་ཚོ་གི་ཆེད་དུ་ད་དངོས་གནས་ཁོ་རང་ང་ཚོ་གཅིག་ང་གཅིག་མ་བྱེད་པ་ར་ཅིག་ཡིན་ན་ངའི་སྤུ་གུ་མི་ཚེ་བརླག་འགྲོ་ས་རེད། ངས་གཅིག་མ་བྱེད་པ་ར་ཅིག་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་མདུན་ལམ་བརླག་འགྲོ་ས་རེད་བསམ་ནས་མི་འདོད། ང་རང་དེ་འདྲའི་བསམ་བློ་བཏང་བསྡད་མཁན་ཅིག་མི་ནང་འདི་ནང་ལ་ཞེ་པོ་འཇོན་གྱི་ཡོད་ན་འདྲ་མེད་ན་འདྲ་དེ་འདྲའི་བསམ་བློ་བཏང་བསྡད་མཁན་གྱི་མི་གཅིག་ཡིན་པའི་ཆ་ནས་གང་ཟག་ཅིག་ཡིན་པའི་ཆ་ནས་རེད་བ། ངེད་ཀྱི་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་ནས་ལབ་ཀྱི་ཡོད་ད། བསམ་བློ་ཡག་པོ་བཏང་། རེད་བ། མི་གཅིག་གི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་དགོས་པ་ལ་དང་པོ་བསམ་བློ་ཡག་པོ་བཏང་དགོས་འདུག་མི་གཅིག་གི་རྗེས་འཇུག་བྱེད་མཁན་འགྲོ་ན་དྲི་བ་བཏང་དགོས་འདུག་མི་འདི་ག་རེ་རེད། ག་འདྲ་རེད། མི་འདོད་ཁོ་གི་གནས་ཚད་ག་རེ་རེད་འདུག་ད་ལྟ་བར་དུ་བྱས་རྗེས་ག་རེ་འདུག་དེ་ཚོ་དྲི་བ་བཏང་དགོས་འདུག་དྲི་བ་དྲིས། མི་གཅིག་གིས་ང་ལ་རྒྱབ་སྐྱོར་བྱེད་དང་ལབ་པ་ར་ཅིག་ཡིན་ན་སང་ཉིན་ཁྱོད་ཚོ་ལ་སླེབས་ཀྱི་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དང་ལབ་བསྡད་མཁན་དེ་འདྲ་མང་པོ་ཅིག་ད་ལྟ་འོས་ཤོག་སླེབས་འགྲོ་ཡོད་རོ། གཞོན་སྐྱེས་ཚོ་ལ། ངས་ག་རེ་ལབ་ཀྱི་ཡོད་ལབ་ན། དྲི་བ་བཏང་། ད་ལྟ་སྤེན་པ་ཚེ་རིང་དེ་ལ་སླེབས་ཀྱི་ཡོད་རེད། སང་ཉིན་གནངས་ཉིན་དེ་བ་ཅིག་ལ་དེ་བ་ཅིག་ལ་སླེབས་ཀྱི་ཡོད་རེད། ཊོ་རོན་ཊོ་ལ། རོ། དྲི་བ་བཏང་། རོ། ག་རེ་རེད་དོ། ག་འདྲ་རེད་དོ། བསམ་བློ་བཏང་དགོས་འོ་འདི་དཔེ་དྲི་བ་བཏང་དགོས་དེ་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་ཚོ་དམིགས་བསལ་གྱི་རྒྱལ་རབས་ཀྱི་ལོ་རྒྱུས་སྒང་ལ་དོ་སྣང་བྱེད། རོ། བོད་ལབ་ཡ་དེ་ག་འདྲ་རེད་དོ། གནའ་སྔ་མོ་ག་འདྲ་རེད་དོ། ད་ལྟ་ག་འདྲ་རེད་དོ། ཨ་ནི་ག་དུས་དུས་ཚོད་ག་རེ་དུས་རབས་ནས་དུས་རབས་ནས་མི་འདུག་བས། རྒྱལ་པོ་རིམ་བྱོན་ནས་མ་མི་འདུག་བས། ཆོས་རྒྱལ་སྐབས་ཀྱི་བོད་ལབ་ཡ་དེ་ག་འདྲ་དོ། དེ་ཚོ་གཅིག་བསམ་བློ་བཏང་། ཚོགས་པ་གཅིག་ལ་མཉམ་ཞུགས་བྱེད་པ་ར་ཅིག་ཡིན་ན། ཚོགས་པ་འདི་གིས་ཨ་ནི་ད་ལྟ་བར་དུ་ག་རེ་བྱེད་དོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དོ། རྩད་གཅོད་བྱེད། ད་ག་ཚོགས་པ་གཅིག་ལ་བེད་ཁོ་རང་ལུས་ངག་ཡིད་གསུམ་གྱི་ཐོག་ནས་ཕོ་ལོ་བྱེད་མ་བཞག་པ་བྱེད་རོ། རྗེས་འཇུག་མ་བྱེད་པ་བྱེད། གལ་ཆེ་ཤོས་དེ་ལ་ཆབ་སྲིད་ཀྱི་ལྟ་བ་ག་རེ་ཡིན་ན་འདྲ་མེད་ན་འདྲ་རོ། ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་ན་འདྲ་མེད་ན་འདྲ། སོ་སོ་གི་བཟའ་ཚང་རོ། སོ་སོ་གི་ནང་མི། སོ་སོ་གི་ནང་འདི་ཆབ་སྲིད་ཀྱི་ཆེད་དུ་མ་གཏོར། སོ་སོ་ནང་གི་ཨ་ནི་ཅིག་ཞི་བདེ་ཅིག་ཡོད་རེད་བ། འོ་འདི་དང་ནང་མི་འདི་སྙིང་རྗེ་བོ་འདི་རེད་བ། ནང་མི་སྙིང་རྗེ་བོ་ཡོད་ཀྱི་རེད་བ། འདི་ཕྱི་ནས་སོ་སོ་བསྡད་རེད་བ། རེད་བ། ནང་མི་སྙིང་རྗེ་བོ་ཅིག་དང་ནང་མི་འདི་གི་ཞི་བདེ་འདི་དུས་ནམ་ཡང་མ་གཏོར། ཆབ་སྲིད་ཅིག་གི་དོན་དག་ལ། ཆབ་སྲིད་པ་ཚོ་དུས་ཚོད་ཡོད། དུས་ཚོད་ཚང་ན་ལོག་འགྲོ་གི་རེད། འགྲོ་བཞག་གི་རེད། ཁྱོད་ནང་མི་འཐོར་ན་ཚུར་སྦྱར་ཡ་ལ་དཔེ་ཁག་པོ་ཡོད། རོ། ཆབ་སྲིད་པ་ཚོ་ཚང་མ་ སོ་སོ་ནང་མི་མཉམ་དུ་འགྲོ་བཞག་གི་རེད། ཁྱོད་རང་ཆབ་སྲིད་པ་དེ་གི་རྐུབ་ལ་རྒྱུགས་ནས་ཁྱོད་རང་ནང་མི་འཐོར་ཡ་གི་ཉེན་ཁ་ཆེན་པོ་དཔེ་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་ཅིག་གི་ཡིན་ལབ་ནས། ལས་འགུལ་གྱི་ཚོགས་པ་ཡིན་ལབ་ནས། གཞི་རིམ་མི་མང་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཆབ་སྲིད་ཀྱི་ལས་འགུལ་གྱི་ཚོགས་པ་ཅིག་ཡིན་ལབ་ནས། རོ། འདི་གི་ཆབ་སྲིད་ཀྱི་ལས་འགུལ་འདི་གིས་ཁྱོད་རང་ནང་མི་འདི་གཏོར་གྱི་ཡོད་ན། ཁྱོད་རང་གི་བཟའ་ཚང་འདི་གཏོར་གྱི་ཡོད་ན། རོ། འདི་ལས་འགུལ་མ་རེད། འདི་དུག་ཆགས་འགྲོ་གི་རེད། དུག་རང་ཆགས་འགྲོ་གི་རེད་འདི། ངས་ཀྱི་ད་རིང་འདི་ནས་མར་ལབ་དུས་ཙམ་པ་ལ་རོ། ཆབ་སྲིད་ཀྱི་ལས་འགུལ་ག་རེ་ཡིན་ན་ད། ཚོགས་པ་ག་རེ་ཡིན་ན། འདི་ཚོགས་པ་འདི་གི་ཆེད་དུ་ཁྱོད་རང་ནང་མི་འདི་འཐོར་གྱི་ཡོད་ན། འདི་ལས་འགུལ་མ་རེད། དུག་རང་རེད་ད་འདི། འདི་ཚོགས་པ་འདི་ཁྱོད་རང་ལ་དུག་ཆགས་བསྡད་ཡོད་རེད། ད་ལྟ་འདྲ་བོ་ཅིག་ཡིན་ན་གཞི་རིམ་མི་མང་། གཞི་རིམ་མི་མང་གི་ཆེད་དུ་ཁྱོད་སྐྱེ་དམན་དང་མཉམ་དུ་ལ་རྒྱག་རེས་རྒྱབ། ཁྱོད་སྐྱེ་དམན་གྱིས་གྲི་བཙུགས་རོགས་བྱེད་ལབ་ཡ་འདྲ་བོ་དང་། ཁྱོད་སྐྱེ་དམན་གྱིས་གཅིག་བྱེད་ལབ་ནས། ཁྱོད་སྐྱེ་དམན་འཛམ་བུ་གླིང་སྡིངས་ཆ་འདི་སྒང་ལ་མ་བིན་བཟོས་བསྡད་ཡ་དེ། རོ། སྐྱེ་དམན་དང་བུ་མོ་གཉིས་ཀྱིས་ང་ལ་བེད་ཁོ་ར་ང་ལོ་64ལ་ད་ང་བསད་ཡ་ཡིན་ས་རེད། སང་ཉིན་གནངས་ཉིན་སྐུ་མཁྱེན། ཁྱོད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་མཁན་ཚོ་དཔང་པོ་བྱེད་ཤོག་ང་ཤི་ན་དེ་འདྲས་ཡིན་ལབ་ནས་སྐྱེ་དམན་དེ་འདྲས་སྡུག་ཅག་བཟོས་བཞག་ཡ་ཅིག་དང་། སོ་སོ་གི་མི་ཚེ་སྐྱེལ་ས་དུས་ཚོད་གཅིག་ལ་སྐྱེ་དམན་དེ་རྣམ་པ་ཡོད་བསྡད་པའི་སྒང་དང་། སྐྱེ་དམན་དེ་དངོས་གནས་འཇོན་པོ་ཡོད་བསྡད་པའི་སྐབས་ལ་ཁྱོད་ཀྱི་ཁ་ནས་ཚིག་འདི་ཚོ་ཐོན་ཡོད་ཀྱི་མ་རེད། ཁྱོད་ཀྱིས་དེ་འདྲས་བཤད་དགོས་བསམ་བསམ་ཡང་བྱུང་ཡོད་ཀྱི་མ་རེད། རོ། ད་སྐྱེ་དམན་སྤུ་གུ་གཅིག་སྐྱེས། ལོ་ཡ་ཆེན་པོ་སླེབས་ཚར་ཡོད་ཀྱི་རེད། རོ་ཡ། གཅིག་དེ་64། ཁོ་རང་64ཡིན་ལབ་ན་འདི་གཡས་གཡོན་གཅིག་ཡིན་གྱི་རོ། ད་ལོ་ཆེན་པོ་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་ལ་སྐྱེ་དམན་དེ་ལ་བེད་ཁོ་རང་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། ང་གཞི་རིམ་མི་མང་གི་ལས་འགུལ་སྒྲུབ་ཀྱི་ཡོད་ར། ཁོ་ཁམས་པ་རེད་བ། འདི་བྱས་ནས་དགའ་གི་ཡོད་ས་མ་རེད། ང་ལ་གྲི་བཙུགས་ག་སླེབས་ཀྱི་འདུག་འདྲ་བོ། མི་མང་ཁྱོད་རང་ཚོ་དཔང་པོ་བྱེད་ཤོག་ལབ་ནས་ཁྱོད་རང་དཔང་པོ་སུ་གཅིག་བྱེད་ཀྱི་མ་རེད་ད། རེད་བ། དངོས་གནས་ལ་ཡིན། ཁྱོད་རང་ཁ་འདི་ཕར་བཙེམ། རེད་བ། སྐྱེ་དམན་འདི་ལ། སྐྱེ་དམན་འདི་ལ་ཡང་དམིགས་ཡུལ་ཅིག་ཡོད་ཀྱི་རེད། སྤུ་གུ་འདི་ལ་དམིགས་ཡུལ་ཅིག་ཡོད་ཀྱི་རེད། འདི་གི་མི་ཚེ་མདུན་ལམ་འདི་བཟོ་ཡ་དེ་ཁྱོད་རང་གི་འགན་རེད། འདི་ནི་བཟོ་ཐུབ་ཀྱི་ཡོད་ཀྱི་མ་རེད་བ། འདི་བྱས་ནས་སྐྱེ་དམན་གྲི་བཙུགས་ག་སླེབས་ཀྱི་ཡོད་རེད། ཁོ་མ་འཇོན་དུས་ཙམ་པ་ལ། རེད་བ། ཨ་ནི་འཛམ་བུ་གླིང་སྐྱེ་དམན་ཕར་བཞག་འཛམ་བུ་གླིང་གི་བཀའ་བཀྱོན་བཏང་གི་རེད། སོ་སོ་འཇོན་ཐང་མེད་དུས་ཙམ་པ་ལ་རེད་ད། སོ་སོ་ལ་ནོར་འཁྲུལ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་འཛམ་བུ་གླིང་གི་གནམ་གང་ཚ་རྡིབ་བསྡད་རྒྱུ་ཅིག་དང་། འཛམ་བུ་གླིང་གང་ཚ་ཁྱོད་རང་ལ་ཁ་གཏད་ཆགས་བསྡད་མཁན་འདྲ་བོ་ཅིག་མཐོང་གི་རེད། རེད་བ། དེ་ཡིན་དུས་དེ་སྐྱེ་དམན་དེ་གི་ནོར་འཁྲུལ་རེད་བསམ་གི་མི་འདུག་ཁྱོད་བྱས་རྗེས་འཇོན་མདོག་པ་རེད། སྐྱེ་དམན་གྱིས་ཧ་གོ་གི་རེད་བ། ཁྱོད་རང་ག་ཚོད་འཇོན་གྱི་ཡོད་མེད། སྐྱེ་དམན་གྱིས་ཁྱོད་རང་ལ་མ་འགྲོ་ལབ་དུས་ཙམ་པ་ལ། སྐྱེ་དམན་དེ་ཡིན་གཅིག་མིན་གཅིག་ཁམས་པ་རེད། གཞི་རིམ་མི་མང་ལ་མ་དགའ་བ་བྱས་ནས་ཁྱོད་རང་མ་འགྲོ་ལབ་ཀྱི་ཡོད་བ། དེ་འདྲས་ཀྱི་ཁྱད་པར་གང་ཡོད་མ་རེད་བ། རེད་བ། ཁྱོད་རང་འཇོན་གྱི་ཡོད་ཀྱི་མ་རེད། ང་ཚོའི་གི། རེད་བ། ང་རང་གི་འཚར་ལོངས་བྱེད་སྟངས་དེ་ལ། རེད་བ། ནང་མི་འདི་ན། སྐྱེ་དམན་གྱིས་དེ་འདྲས་ཀྱི་མཐོང་ཆུང་བྱེད་དགོས་ཡ་གི་དུས་ཚོད་སླེབས་དུས་ཙམ་པ་ལ་ཕོ་རང་མ་འཇོན་རེད་མ་གཏོགས་རེད་བ། ཕོ། ང་ཚོ་གི་ཕོ་གི་ལྷ་ཅིག་ཡོད་ར། འོ་འདི་བརླག་ཚར་ད་ཁྱོད་རང་། རེད་བ་ཡ། ཕོ་དང་མོ་ལ་ནི་དེ་ག་ཀྱི་ཁྱད་པར་ཡོད་མ་རེད། ཡིན་ནའི་སོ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 ་གི་འཇོན་ཚོད་ཅིག་ག་ལ་བརྒྱ་ཆ་50་50་ག་ལ་བསྡད་དགོས་རེད་བ། སོ་སོ་ཡི་བརྒྱ་ཆ་50་ག་ལ་བསྡད། སྐྱེ་དམན་ཡི་བརྒྱ་ཆ་50་ག་ལ་བསྡད། ནང་མི་ང་རང་གཉིས་ཆ་དཀའ་ལས་བརྒྱབ་ནས་ནང་མི་དེ་སྐྱོང་གི་ཡིན་ལབ་དགོས་རེད་བ། དེ་འདྲས་ཀྱི་དམ་བཅའ་ཅིག་བཞག་ཡོད་རེད་བ། རེད་བ། ཨ་ནི་ཁྱོད་རང་གི་བྱེད་ཡ་དེ་ཚང་མ་བརྒྱ་ཆ་50་དེ་གཞི་རིམ་མི་མང་ལ་བྱེད། ཨ་ནི་སྐྱེ་དམན་ནང་ལ་སྤུ་གུ་དང་། ཨ་ནི་ཅིག་ན་བ་ཕྱུགས་དང་དེ་འདྲས་ཡོད་བ་ར་ཅིག་ཡིན་ན་ནི་བ་ཕྱུགས་དང་ཞིང་ཁ་ལྟ་དེ་ངས་དེ་མ་རེད་བ། སྐྱེ་དམན་ངོ་ཕྱོགས་ནས་བརྒྱ་ཆ་50་བྱེད་དགོས་རེད། ནོར་འཁྲུལ་ཁྱོད་རང་རང་ལ་ཡོད་ད། ང་ཚོ་དཔང་པོ་འདི་གི་ཁོ་ར་མེད་ད། འདི་གི་འགན་དཔང་པོ་དེ་གལ་སྲིད་ཁྱོད་རང་ཤི་བ་ར་ཅིག་བྱུང་ན། འདི་གི་འགན་ཚང་མ་གཞི་རིམ་མི་མང་ལ་ཡོད་རེད། སྐྱེ་དམན་དེ་གིས་ཁྱོད་རང་ལ་གལ་སྲིད་བསད་བ་ར་ཅིག་ཡིན་ན། ག་རེ་བྱེད་བ་ར་ཅིག་ཡིན་ན། ཁྱོད་རང་གི་མི་ཚེ་ལ་དཀའ་ངལ་ག་རེ་བྱུང་བ་ར་ཅིག་ཡིན་ན། སྐྱེ་དམན་དེ་ལ་ཡང་གང་འགན་མེད། གཞི་རིམ་མི་མང་ལ་འགན་ཡོད་ད། གཞི་རིམ་མི་མང་གི་ཆེད་དུ་ད་རིང་ནང་མི་དེ་འདྲ་ཅིག་འཐོར་ཤག་ང་ཚོ་ཚོགས་པ་དེ་འདྲ་ཅིག་ག་ལ། དགག་པ་བརྒྱབ་ནས་རྒྱག་གོ་ཆོད་ཤག་བསམ་བསམ་འདྲ་བོ་ཅིག་དང་། ཚོགས་པ་དེ་འདྲས་དེ་ལ་ཡིད་ཆེས་མ་བྱེད་ཡ་དེ་ཁོ་རང་དངོས་གནས་ཁོ་རང་དང་པོ་ནས་ཡིད་ཆེས་མེད་རེད་བ། ཡིད་ཆེས་སླེབས་ཀྱི་མ་རེད་བ། དེ་འདྲས་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ནང་མི་གཏོར། ག་རེ་རག་སོང་། གཞི་རིམ་མི་མང་གི་དོན་དག་ལ། ཡོད་རེད་ད། ད་དེ་འདྲས་ད་ལྟ་ག་གཞི་རིམ་མི་མང་གི་མགོ་ལ་བསྡད་དེ་ངས་མང་ཆེ་སྐྱེ་དམན་ཁ་ལ་མ་ཉན་མཁན། བུ་ཡིན་ན་ནི་སྐྱེ་དམན་ཁ་ལ་མ་ཉན་མཁན། བུ་མོ་ཡིན་ན་ནི་ཁྱོ་ག་ཁ་ལ་མ་ཉན་མཁན། མི་འདོད་མི་ཚེ་གང་ཐང་རང་ལངས་ཆང་ལངས་བྱས་ནས་འགྲོ་དེ་ངས་སོ་སོ་ལ་ཡང་ཅིག་ སྤུས་དག་པོ་ཅིག་ང་འདི་འདྲས་ཅིག་ཡིན་ད་ལབ་ནས་མི་འདོད། དཔལ་འབྱོར་སྟོན་ཡ་མི་སྐྱོ། སློབ་སྦྱོང་སྟོན་ཡ་མི་སྐྱོ། གང་སྐུ་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་ལབ་ན་མི་འདོད། ཞབས་ཕྱི་ནང་ལོགས་ལ་མིང་ཆད་ལུང་པ་གང་ཡོད་དེ་སྐྱོ་གི་ཞབས་ཕྱི་དེ་འདྲ་སྟོན་བསྡད་ཡ་ད་ཀོར་ཀེས་རྐྱང་རྐྱང་ཡོད་དེ་སྐྱོ་གི་མི་རྐྱང་རྐྱང་འཛོམས་ནས་མི་དངོས་གནས་ཁོ་རང་བོད་གཞུང་གི་ལས་ཁུངས་ལ་ཡར་འགྲོ་ན་ནས་ཆེ་དྲགས། རོ། ལས་ཁུངས་ཆེ་དྲགས། སོ་སོ་གི་འདི་གནས་ཚད་དེ་མ་འདང་། གཞིས་ཆགས་ཀྱི་མི་སྒེར་ལ་གཅིག་ཟིན་དགོས་བསམ་ན་མིང་ཆད་ལུང་པ་གང་སློབ་སྦྱོང་གི་མ་འདང་། རོ། ད་དེ་ཚོ་འགྲོ་ས་མེད། ཁ་རྒྱག་པ་གཅིག་པོ་འདི་ཡོད་དུས་ཙམ་པ་ལ་རོ། ད་འགྲོ་ས་ཡག་ཤོས་འདི་གཞི་རིམ་མི་མང་རེད། ད་གཞི་རིམ་མི་མང་ལ་སླེབས་ས་དེ་སུ་སླེབས་ཀྱི་འདུག་མི་སྤྱི་ཚོགས་དྲ་རྒྱ་སྒང་ལ་ངོ་ཚ་མེད་མཁན། ཁྲེལ་མེད། རོ། ཁ་ནས་དུག་རིགས་ངན་རྫས་བཤད་མཁན། ལྷ་བླ་མ་ཚང་མ་ལ་ཁ་བཏང་བསྡད་མཁན་འདི་ཚོ་ཚང་མ་གཞི་རིམ་མི་མང་ལ་སླེབས་ཀྱི་རེད་ད། གཞི་རིམ་མི་མང་སྒང་ལ་མར་ཡོང་གི་རེད། ང་ཚོ་བོད་པ་རེད། རེད་བ། འདི་འདྲ་ཡིན་དུས་ང་རང་ཚོ་ལ་ཁ་ཏ་བསླབ་བྱ་བྱེད་དུས་ཙམ་པ་ལ་བླ་མ་དང་ག་རེ་གིས་ཁ་ཏ་བསླབ་བྱ་བྱེད་ཡོད་ན་རེད་བ། ང་ཚོ་འདི་ལས་ཏོག་ཙམ་དྲག་ག་བྱེད་དགོས་རེད། རེད་བ། ང་ཚོ་འདི་ཚོ་གི་གྲས་འདི་ཚོ་ལ་དངོས་གནས་ཁོ་རང་མགོ་མ་ཡོང་བ་བྱེད། རྩ་དོན་དང་རྒྱལ་ཁབ་རང་གི་ཆེད་དུ་མི་འདོད་བསམ་བློ་བཏང་དགོས་ཡ། མི་འདོད། འཛམ་བུ་གླིང་འདི་སྒང་ལ་ག་རེ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་རེད་བ། གནད་དོན་རྒྱ་མི་འདི་ག་འདྲ་ཤུགས་ཆེན་པོ་ཆགས་ཀྱི་འདུག་འདི་ཚོ་བསམ་བློ་བཏང་། ང་ཚོ་དངོས་གནས་ཁོ་རང་དོ་སྣང་བྱེད་དགོས་ས་འདི་རྡོག་རྩ་གཅིག་སྒྲིལ་རེད་བ། ང་རང་ཚོ་གི་ནང་ལོགས་ལ་དངོས་གནས་ཁོ་རང་ཡ་རབས་བཟང་སྤྱོད་འདི་སྤེལ་ཐུབ་ཡ་རེད་བ། ང་ཚོ་བོད་བདམས་དགོས་རེད་ད། མི་གཅིག་བདམས་རྒྱུ་ཡོད་མ་རེད། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སུ་སླེབས་པ་ར་བྱས་ན་འདི་བདམས་ན་རེད་བ། ང་ཚོ་བོད་འདི་ཡར་འགྲོ་བཞག་ཡ་ཅིག་དང་ཞེ་པོ་ཅིག་སླེབས་འགྲོ་ཡ་དེ་འདྲ་ཡོད་མ་རེད་ད། བོད་ལབ་ཡ་དེ་གནས་དགོས་རེད། སྲིད་སྐྱོང་འགྲོ་གི་རེད། རྐུབ་བཀྱག་འདི་སྒང་ལ་སུ་སླེབས་པ་ར་ཅིག་ཡིན་ན་ཁོ་བསྡད་ནས་བེད་ཁོ་ར་བསྡད་ནས་སྦྱར་རྩི་འདྲ་བོ་སྦྱར་བཞག་རྒྱུ་གི་སུ་བཅས་ད་ལྟ་བར་དུ་བྱུང་གི་མ་རེད། མ་འོངས་པ་ལ་རེད་བ་དེ་འདྲ་སླེབས་ཀྱི་མ་རེད། བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་རེད་བ་ང་ཚོ་མི་གཅིག་འདི་བདམས་ཀྱི་ཡིན་པས། རྒྱལ་ཁབ་བདམས་ཀྱི་ཡིན་པས། འདི་ང་ཚོ་ལ་གདམ་ག་ཡོད་རེད། ང་རྒྱལ་ཁབ་བདམས་ཀྱི། ཁྱོད་རང་ག་རེ་བདམས་ཀྱི་ད། རེད་བ། འདི་འདྲ་ཡིན་དུས་ཙམ་པ་འདི་འདྲ་ལ་དོ་སྣང་བྱེད་དགོས་རེད། རྒྱ་ནག་ག་རེ་འགྲོ་གི་འདུག་ད་རེས་ཁ་སང་འཛམ་བུ་གླིང་ལ་ཨ་རི་གིས་ཊེ་རིབ་མང་པོ་བརྒྱབ་ཡ་བྱས་མ་བྱས་རེད་བ། འཛམ་བུ་གླིང་གང་ཚང་ལ་ང་ཚོ་གི་ད། South East ཡིན་ན་འདྲ། འདི་ཚོ་ཚང་མ་འབར་མ། Myanmar, Cambodia, Laos, Vietnam, Philippines རེད་བ། Nepal། འདི་ཚོ་ཚང་མ་ལ་ག་རེ་བྱེད་ཀྱི་འདུག USAID འདི་བཀག་ནས་རེད་བ། ཨ་རི་གིས་ད་ལྟ་རོགས་དངུལ་འདི་བཀག་དུས་ཙམ་པ་ལ་རྒྱ་ནག་ག་ཚོད་ཤུགས་ཆེན་པོ་ཆགས་ཀྱི་འདུག་དོ་སྣང་འདི་ཚོ་ལ་བྱེད་དགོས་རེད། ཨ་རི་གི་རོགས་དངུལ་བཀག་ས་གི་ལུང་པ་ཚང་མ་ད་ཨ་རི་གི་ནེ་པཱལ་འདྲ་བོ་ཅིག་ཡིན་ན། ཨིན་ཕོ་སི་ཊྲག་ཅར་དང་ལམ་ཁ་དང་འདི་ཚོ་གི་ཆེད་དུ་ཨ་རི་གི་འདི་ནས་མར་སྐྱོབ་གསོ་ཅིག་ཁོ་རང་ཅིག་སྤྲད་བསྡད་དུས་ཙམ་པ་འདི་བཀག་དུས་ཙམ་པ་ལ་ད་སུས་སྤྲད་ཀྱི་འདུག་རྒྱ་ནག་གིས་སྤྲད་ཀྱི་འདུག་བ། ནེ་པཱལ་ག་རེ་གིས་བྱེད་ཀྱི་འདུག་ད་རྒྱ་ནག་ཤུགས་ཆེ་རུ་འགྲོ་ས་རེད། ང་ཚོ་ག་ལ་ང་ཚོ་ནི་པེ་ཤ་མེད་དུས་ཙམ་པ་ལ་ང་ཚོ་ལུང་པ་འདི་སྐྱོང་དགོས་དུས་ཙམ་པ་ལ་ང་ཚོ་གི་པེ་ཤ་འདི་ཐབས་ཤེས་ཅིག་བྱེད་དགོས་རེད། པེ་ཤ་སྤྲད་མཁན་སུ་རེད། རྒྱ་མི་རེད། ཀོམ་བོ་ཌི་ཡ་ལ་ག་ཚོད་སྤྲད་འདུག་ཨ་རི་གིས། ལོ་རྟག་པར་རེ་བཞིན་མི་ལི་ཡོན་6་6་6་6་6་6་ཅིག་མི་འདུག་གནའ་སྔ་མོ་དམག་རྒྱག་སའི་གི་ས་ཆ་འདི་ཚོ་ལ། ཨ་ནི་ད་ལྟ་ཡི་བམ་གསོན་པོ་ལྷག་བསྡད་རྒྱུ་འདི་ཚོ་ཚང་མ་བམ་འདི་ཚོ་ཚང་མ་ལ་ཡ་ད་ལྟ་ཡི་སྔོག་བསྡད་ཀྱི་འདུག་བ། རེད་བ། འདི་ཚོ་སྔོག་ནས་ལོ་རྟག་པར་སྤྲད་དེ་ད་ད་རིང་བཀག་དུས་ཙམ་པ་ལ་ད་ཁོང་ཚོ་ས་ཆ་སྟོབས་ན་འདི་ལ་བམ་ལྷག་བསྡད་ཡོད་རེད། དམག་རྒྱག་པའི་གི་གཞུག་གི་བམ་ད་ལྟ་ཡི་གས་དེ་འདྲའི་འབར་རྫས་དེ་འདྲའི་ལྷག་བསྡད་ཡོད་རེད། འདི་ལྷག་བསྡད་དུས་ཙམ་པ་ལ་རྒྱ་མི་གིས་ག་ཚོད་སྤྲད་སོང་། 6 point ག་ཚོད་རེད་མ་རེད། 2 point 4 point ག་ཚོད་རེད་ཅིག་ཀོམ་བོ་ཌི་ཡ་ལ་སྤྲད་སོང་། འདི་གི་ཨེ་ཀར་ས་ཆ་མ་སོང་ན་ཧེག་ཊར་ག་ཚོད་རེད། 3000་ག་ཚོད་རེད་ཅིག་ས་ཨེ་ཀར་8400་ལྷག་ཅིག་ཨེ་ཀར་8400་ལྷག་ཅིག་འདི་པེ་ཤ་འདི་གི་ཡང་འདི་ནས་ཡ་རྒྱ་མི་གི་རོགས་པ་བྱས་ནས་སྤྲད་ཀྱི་འདུག་བ། སྔོན་མ་ཨ་རི་སྤྲད་བསྡད་སའི་གི་ས་ཆ་དེ་ཚོ་ཚང་མ་ལ་རྒྱ་མི་སྤྲད་ཀྱི་འདུག་བ། འདི་རྒྱ་མི་སྤྲད་ཡས་དེ་རྒྱུ་མཚན་ག་རེ། རྒྱ་མི་སྙིང་རྗེ་ནས་སྤྲད་ཀྱི་ཡོད་མ་རེད་བ། རྒྱ་མི་གི་སོཕ་པ་ཝར་ལབ་ཀྱི་རེད་བ། སོཕ་པ་ཝར་དེ་ཆེ་རུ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 ་བཏང་ཡས་ཀྱི་ཆེད་དུ་དེ་ཚོ་ལ་དོ་སྣང་བྱེད་དགོས་རེད་བ། སྤེན་པ་ཚེ་རིང་གཞིས་ཆགས་སྐོར་ནས་ག་རེ་ཕན་གྱི་རེད། ཊོ་རོན་ཊོ་སྐོར་ག་ཡོང་ནས་ག་རེ་ཕན་གྱི་རེད། འོས་བསྡུ་སླེབས་འགྲོ་ཡོད་རེད། འདི་གི་ཆེད་དུ་སླེབས་ཀྱི་ཡོད་རེད་བ། འོས་ཤོག་གི་ཆེད་དུ་སླེབས་ཀྱི་ཡོད་རེད་བ། ག་ལ་ཌི་ནར་འདྲ་བོ་དང་མང་པོ་ཅིག་བཙུགས་ནས་རེད་བ། དོན་དག་རྡོག་རྡོག་དེ་ལ་འོས་ཤོག་གི་ཆེད་དུ་སླེབས་ཀྱི་ཡོད་རེད་བ། འོས་ཤོག་དེ་འོས་ཤོག་སླེབས་འགྲོ་ཡོད་རེད་བ་ད། རེད་བ། ཨ་རི་གི་ད་ལྟ་ཝའིཊ་ཧའུ་སི་ནང་ལོགས་ལ་མི་འདུག་ཡ་པར་འདྲ་བོ་ཞེ་པོ་ཅིག་རྒྱབ་མང་པོ་ཅིག་བྱེད་འདུག་བ། ཁྱབ་བསྒྲགས་ཞེ་པོ་ཅིག་བྱེད་འདུག་བ་ད་ལྟ། མི་འདུག་ཡིན་ནའི་ག་རེ་གྲུབ་འབྲས་ག་རེ་ཡོད་རེད་བ། ད་ལྟ་བར་དུ་ད་པར་བཀག་གི་མང་པོ་རྒྱབ་བཞག་རྒྱུ་དེ་ཚོ་ལ་གྲུབ་འབྲས་ག་རེ་ཡོད། སྤེན་པ་ཚེ་རིང་གཞུང་ཟིན་པ་དང་། ང་ཚོ་ལ་གྱོང་གུད་ཆེན་པོ་ཞེ་པོ་ཐེབས་ཡོད་རེད་ད། ཨ་རི་གཞུང་གིས་ཕོག་ཡས་མེད་པ་ཆགས། ད་འདི་དཔེ་ང་ཚོ་གི་ད་ལྟ་ཛ་དྲག་པོ་ཞེ་པོ་ཅིག་ག་ལ་ཆགས་བསྡད་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་དངོས་གནས་བྱས་ན་གཞིས་ཆགས་བསྐོར་བསྡད་པ་དེ་འདྲས། གཞིས་ཆགས་དང་དེ་འདྲས་མི་མང་ཐུག་ག་འགྲོ་བསྡད་པ་ལས། ད་ལྟ་དུས་ཚོད་འདི་དངོས་གནས་ཁོ་རང་ད་decisive action ལབ་ཀྱི་རེད་བ་ང་ཚོ། ཐག་ཆོད་པོ་ག་ནས་མི་འདུག་བས། པེ་ཤ་འདི་ནས་རག་གི་རེད་ལབ་ནས་དེ་འདྲའི་སྒང་ལ་འགྲོ་སྐད་ཆ་གཙང་མ་བཤད་དགོས་རེད་བ། སྐད་ཆ་གཙང་མ་བཤད་ཡོད་མ་རེད། སྐད་ཆ་བཤད་རྒྱུ་ཚང་མ་མི་མགོ་འཐོམ་ཡ་རེད་བ། དང་པོ་དེ་ལ་ག་རེ་ལབ། ང་ཚོ་ལ་US ཨ་རི་གི་ཨ་ནི་ཨ་རི་གི་རོགས་རམ་ཆད་ཚར་རེད། ཡང་རྗེས་ནས་ཨ་རི་གི་རོགས་དངུལ་གཅིག་ལྷག་ཡོད་རེད་ང་ཚོ་ལ། རེད་བ། ད་ལྟ་སྐྱབས་བཅོལ་དང་དེ་འདྲས་ཀྱི་མི་འདུག་བས། མའི་གྷི་རེ་ཤན་དང་དེ་འདྲས་ཀྱི་ཐོག་ལ་མི་འདུག་བས། བྷི་རོ་ཨོཕ་འོ་འདི་གི་པེ་ཤ་འདི་ང་ཚོ་ད་ལྟ་རག་བསྡད་ཀྱི་ཡོད་རེད། ད་ག་འདི་ལ་ཡིད་ཆེས་པ་རེད། སྐད་ཆ་ཨེ་འདྲས་མཐོ་དམན་ཅིག་བཤད་བསྡད་དུས་ཙམ་པ་ལ་འདི་ང་ཚོ་མི་མང་གི་འགོ་ཁྲིད་འདི་སྐད་ཆ་དེ་འདྲས་བཤད་མཁན་ཅིག་དགོས་མ་རེད་བ། ང་ཚོ་སྐད་ཆ་གཙང་མ་བཤད་མཁན་ཅིག་དགོས་རེད་བ། ཕྱི་གསལ་ནང་གསལ་དགོས་རེད་བ། ད་ད་ལོ་དེ་ལ་རེད་བ། ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན། གྲོས་ཚོགས་ནང་ལ་སྐད་ཆ་ག་ཚོད་སླེབས་སོང་། རེད་བ། སྐུ་མདུན་གྱི་ད་ལྟ་དགུང་ལོ་ད་90འཁོར་བའི་གི་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་དུས་ཙམ་པ་ལ། འཁྲུངས་སྐར་སྲུང་བརྩི་གྲ་རྒྱས་པོ་བྱེད་ཤོག་ལབ་ནས་གཞིས་ཆགས་ཚང་མ་ལ་བཀའ་འཁྲོལ་བཏང་ཡོད་རེད་བ། ཡིན་ད་ཡིན། བྱེད་དགོས་རེད་བ། ཡིན་ནས་འཁྲུངས་སྐར་སྲུང་བརྩི་བྱེད་ནས་བོད་གཞུང་གི་འགྲོ་སོང་ཚད་ལས་བརྒལ་བ་ཧང་སང་ཡས་ཀྱི་འགྲོ་སོང་ཆེན་པོ་ཅིག་བཏང་ཡོད་རེད་བ། འགྲོ་སོང་ཆེན་པོ་ང་ཚོ་བླ་མ་ཁོང་ལ་འཁྲུངས་སྐར་སུས་ག་ཅིག་སྲུང་བརྩི་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་སྲུང་བརྩི་བྱེད་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ། ངའི་འཁྲུངས་སྐར་གྱི་ཆེད་དུ་ཁྱོད་ཚོ་ས་ཡ་མང་པོ་བཏང་ཤོག་ཅེས་གོང་ས་མཆོག་གིས་གསུང་གི་རེད་པས། གོང་ས་མཆོག་གིས་ད་ལྟ་ཨ་རི་དང་འཛམ་བུ་གླིང་གི་ཨ་ནི་ད་དཔལ་འབྱོར་དང་མ་སོང་ན་ཚང་མ་ལ་དཀའ་ངལ་ཆགས་བསྡད་ཡོད་རེད། རོ། ད་ལྟ་ཨ་རི་དང་དེ་ཚོ་གི་དཔལ་འབྱོར་ལ་དཀའ་ངལ་ཆགས་བསྡད་དུས་ཙམ་པ་ལ་ང་ཚོ་གཞུང་ལ་རྗེས་མ་མ་འོངས་པ་ལ་དཀའ་ངལ་ཡོང་གི་རེད། འདི་བྱེད་དུས་ཙམ་པ་ལ་གོང་ས་མཆོག་གིས་པེ་ཤ་དེ་ཅིག་སློབ་གྲྭ་དང་སྤུ་གུ་དང་ཨ་ནི་སྡེ་བ་ལ་ཅིག་མི་ཚང་སྐྱོ་བོ་དང་གཞིས་ཆགས་ལ་མར་བཀྲམ་གསུང་གི་རེད་པས། གོང་ས་མཆོག་གིས་ངའི་འཁྲུངས་སྐར་ལ་ཀ་རོར་མང་པོ་འགྲོ་སོང་བཏང་གསུང་གི་རེད་པས། འགོ་ཁྲིད་ཅིག་གིས་དུས་ཚོད་གཅིག་ལ། འོས་ཤོག་རང་གི་ལྟོགས་གླ་བྱས་ནས་མི་འདུག་གས། ཨ་ནི་ཅིག་མི་མང་ལ་རྒྱས་སྤྲོས་བྱེད་ཡ་འདྲ་བོ་དང་ཅིག་ཡོད་རེད་བ། གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་དེ་ངེད་ཀྱི་འཁྲུངས་སྐར་ལ་ཁྱོད་ཚོ་ཀ་རོར་མང་པོ་འགྲོ་སོང་བཏང་ཟེར་ལབ་ནས་དུས་ནམ་ཡང་ཡོད་མ་རེད་བསམ་གྱི་འདུག་རེད་བ་ཡ། བླ་མ་ཁོང་གི་བྱམས་སྙིང་རྗེ་དང་ག་དུས་ཡིན་ན་སྐྱོ་བོ་ལ་རོགས་པ་བྱེད་ཡ་དང་རེད་བ། དེ་འདྲས་རེད། ད་ང་ཚོ་ད་ལྟ་གི་དེ་འདྲས་ཀྱི་དཔལ་འབྱོར་གྱི་ཐོག་ལ་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ། འགྲོ་སོང་གཏོང་ན་བཏང་རེད། རེད་བ། འགྲོ་སོང་བཏང་ས་ནོར་ཡོད་མ་རེད། འཁྲུངས་སྐར་གྱི་ཆེད་དུ་བཏང་རེད། བཏང་ས་ནོར་ཡོད་མ་རེད་ད། ཡིན་ནའི་འགྲོ་སོང་དེ་བཏང་འོས་པ་འདུག་གས་མི་འདུག་གས། ང་ཚོ་གི་དབུས་བོད་མི་སྒྲིག་འཛུགས་དེ་གནས་དགོས་ཡོད་དུས་ཙམ་པ་ལ་སྒྲིག་འཛུགས་དེ་ལ་མ་འོངས་པ་ལ་དེ་འདྲས་ཀྱི་པེ་ཤ་དེ་གི་ཕན་ཐོགས་ས་རེད་པས་ཐོགས་ས་མ་རེད་པས། འདི་ཡི་བསམ་བློ་བཏང་དགོས་ཡ་དེ་སྤེན་པ་ཚེ་རིང་ལས་འགན་རེད་བ། ང་ཚོ་མི་མང་གི་ལས་འགན་མ་རེད་ད་འདི། སྤེན་པ་ཚེ་རིང་ལས་འགན་རེད་བ་འདི། ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཚན་ཅིག་འཁྱེར། རེད་བ། ཨ་ནི། འདིའི་རྗེས་ལ་སོ་སོ་གི་བསམ་དོན་དེ་གང་ཚར་འགྲུབ་པ་བྱེད་ཅིག་ཐབས་ལམ་འོ་དེ་འདྲ་རྒྱལ་བ་རིན་པོ་ཆེ་བེད་སྤྱོད་རྐྱང་རྐྱང་བྱེད་ཀྱི་འདུག་བ། སྐུ་མདུན་འཁྲུངས་སྐར་ཡན་ཆད་ནས་རྦད་ཁོ་ར་ཆབ་སྲིད་ཀྱི་གཅིག་ག་ལ་བཟོས་ཤར་བ་ད་དོན་དག་རྡོག་རྡོག་འདི་ལས་རིག་གཞུང་བསྐྱར་འཛིན་བྱེད་ཡ། རེད་བ། ད་ང་ཚོ་བོད་ནང་ལོགས་ལ་ད་ལྟ་གི་དཀའ་ངལ་ག་ཚོད་ག་ཚོད་ཡོད་རེད། འདུ་འཛུགས་ག་ལ་ཕར་ཅིག་པེ་ཤ་འདི་འགྲོ་སོང་བཏང་བ་ར་ཅིག་ཡིན་ན། ང་ཚོ་མ་འོངས་པ་དེ་ངེད་ཚོ་དང་བོད་བཙན་བྱོལ་གཞུང་འདི་གནས་དགོས་ཡོད་དུས་ཙམ་པ་ལ་འདི་གནས་དགོས་རེད་གནས་དགོས་རེད་ལབ་ནས་ཁྱོད་རང་ཚོ་གི་བརྒྱ་ཕྲག་སྟོང་ཕྲག་བཤད་ཀྱི་འདུག་བ། འདི་གནས་ཡ་ལ་ཕན་ཐོགས་ཀྱི་རེད་བ། ད་འདི་ངས་སྤེན་པ་ཚེ་རིང་ལ་འདི་མེད་ད། ག་ལབ་དགོས་རེད། པར་སོ་ནལ་ཨེ་ཊེག་ལབ་རོ། ང་སྒེར་གྱི་ངོས་ནས་སྤེན་པ་ཚེ་རིང་ལ་ངས་འདི་གང་དགོས་ཀྱི་མེད་ད། འདི་ངས་ཀྱི་ལབ་ཡ་འདི་དཔོན་པོ་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་རེད། ཐག་གཅོད་ག་རེ་བྱེད་པ་ར་ཅིག་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཐག་གཅོད་བྱེད་དགོས་རེད། ཐག་གཅོད་ག་རེ་སླེབས་པ་ར་ཅིག་ཡིན་ན། འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཐུབ་དགོས་རེད། རེད་བ། རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཐུབ་དགོས་རེད། འགོ་ཁྲིད་ཅིག་ཡིན་པའི་ཆ་ནས་མི་གཏོར་བཤིག་བཏང་ཡ་མི་འདུག་ཡ། སྤྱི་ཚོགས་གཏོར་བཤིག་བཏང་ཡ་གི་ལས་ཀ་དེ་བྱེད་ཡ་ཡོད་མ་རེད། འདི་དུས་ཚོད་འདི་ད་ཕྱི་གསལ་ནང་གསལ་གྱི་དུས་ཚོད་རེད། ད་འཇོན་གྱི་ཡོད་ལབ་ནས་སླེབས་རེད། ད་སྟོན་ཡ་གི་དུས་ཚོད་རེད། འཇོན་པོ་ཡོད་ན་སྟོན་ཡ། མི་དཀའ་ངལ་མེད་དུས་ཙམ་པ་ལ། ཁོ་སྟོན་དགོས་ཡ་གང་ཡོད་མ་རེད། ཁོ་དཀའ་ངལ་ཡོད་མ་རེད་བ། དང་པོ་ནས་ཁོ་འཇོན་དགོས་ཡ་གང་མི་འདུག་བ། འཇོན་པོ་ལབ་ཡ་དེ་ག་དུས་རེད། དཀའ་ངལ་ཅིག་སླེབས་ཡོང་དུས་ཙམ་པ་ལ་འདི་ལ་གདོང་ལེན་ག་འདྲ་བྱེད་ཀྱི་འདུག་དཀའ་ངལ་དེ་ནས་བྲོས་ཐབས་ག་འདྲ་བྱེད་ཀྱི་འདུག་དཀའ་ངལ་དེ་ནས་སེལ་ཐབས་ག་འདྲ་བྱེད་ཀྱི་འདུག་ལི་ཌར་ཤིབ་ཀྱི་ཀོ་ལི་ཊི་འདི་ནང་ལ་ལྟ་དགོས་རེད་བ། ཨེ་ཁའུན་ཊེ་བི་ལི་ཊི་འདི་ནང་ལ་དགོས་རེད་བ། ད་ཁྱོད་རང་དངོས་གནས་ཁོ་རང་བོད་རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཆེད་དུ་ད་ད་ལྟ་དེ་སྤེན་པ་ཚེ་རིང་རེད། དྲི་བ་དྲིས་ལན་མང་པོ་ཡོད་ཀྱི་རེད་རེད་བ། ཡིན་ནའི་ཁྱོད་རང་ཚོ་ང་ནི་འགྲོ་ཡ་ཁོ་རང་མེད། དྲང་པོ་ལབ། ད་ལྟ་བར་དུ་ངེད་ཀྱི་རེད་བ། སྤེན་པ་ཚེ་རིང་ལ་ཆེ་མཐོང་སྤྲད་ཡས་ཀྱི་ང་ལ་དེ་འདྲས་ཀྱི་ཚོར་བ་དེ་འདྲས་སླེབས་ཀྱི་མི་འདུག་རེད་བ་ཡ། དྲང་པོ་དྲང་རྐྱང་ཡིན། མི་གཅིག་གི་ཆེད་དུ་ང་དུས་ཚོད་འཕྲོ་བརླག་བཏང་ནས་ཨེ་འདྲ་བྱས་ནས་ང་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་སྤེན་པ་ཚེ་རིང་གི་སྐད་ཆ་ཉན་ག་འགྲོ་ན་ག་ཅི་ནས་ལབ་ད་ཁོ་ཡི་བཤད་ཡ་དེ་ནི་ད་ག་རང་རེད། མི་མང་འབུར་འཇོམས་བྱེད་ཡ། བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་གི་བསམ་བློ་བཏང་སྟངས་དེ་ག་འདྲས་ཡིན་མིན་དེ་ཁོས་ཧ་གོ་གོ། ལོ་20་རིང་ག་ལ་ཁོས་ཡག་ག་མ་སྦྱང་བ་བྱས་སྡུག་ག་དེ་རྐྱང་རྐྱང་སྦྱངས་ཡོད། མི་མང་འབུར་འཇོམས་བྱེད་ཡ། མི་མང་མགོ་ག་འདྲས་ནེམ་དགོས་ཡོད་མེད། ཨ་ནི་དྲི་བ་དེ་ཚོ་ལ་ལན་རེད་བ། དངོས་གནས་འགན་ཡོད་པའི་ཐོག་ནས་ལན་རྒྱག་གི་མི་འདུག་ཁོ་རང་ལ་བསྟོད་ར་བཏང་ན་ལན་དེ་ཡག་པོ་རྒྱག་གི་རེད། ཨ་ནི་ཁོ་རང་ལ་ཏོག་ཙམ་ཅིག་དངོས་གནས་ཁོ་རང་བཙིར་ཐག་བཏང་གི་འདུག་བསམ་ནས་དངོས་གནས་ཁོ་རང་ཨེ་ཁའུན་ཊེ་བི་ལི་ཊི་ད་ཁྱོད་རང་ལ་དངོས་གནས་ཁོ་རང་ཁྱོད་ཀྱིས་བྱེད་ཀྱི་ཡིན་ལབ་ཡོད་དེ་ག་འདྲ་བྱེད་ཡོད་མེད་ཀྱི་སྐད་ཆ་དྲི་ག་སླེབས་དུས་ཙམ་པ་ལ་ཁོ་ལ་ལན་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དྲི་བ་བཏང་དགོས་རེད་ཟེར་བ་ཡིན་ནས་མིག་བཙུམ་ནས་ཟུར་དེ་ནེམ་ཤག་ཟུར་ནེམ་ཤག་འོ་དེ་འདྲ་རེད། ཨ་ནི་ཚང་མ་ལོ། དཔོན་པོ་གཅིག་བདམས་པ་ར་ཅིག་ཡིན་ན། རེད་བ། རྒྱལ་ཁབ་དང་དཔོན་པོ་གཅིག་བདམས་ལབ་པ་ར་ཅིག་ཡིན་ན་རྒྱལ་ཁབ་བདམས་དགོས་རེད། རེད་བ། རྡོག་རྩ་གཅིག་སྒྲིལ་བདམས་དགོས་རེད། ད་ང་ཚོ་གཉིད་སད་ཀྱི་དུས་ཚོད་རེད་ད། རེད་བ། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས།